བིན་དཱས་ལ་འདེར་དུ་ད་དེ་དུ་ཕྱིན་ཏེ། ནས་འདི་དཀྱིལ་མ་ལ་བཞག་འདུག་ད་འདི། इसको बीच में रखना पड़ेगा ना, ऐसा करके। साइड से वो देखो। क्या? बटन है ना? कहाँ है? यहाँ? हाँ, इसको प्रेस करो। ओके, ये देखो। कलर སྙིང་རྗེ་མོ་དཔེ་འདུག་དེ་རིང་ངས་གཅིག་ད་སི་པོན་ཇི་ག་ཅིག་པ་ར་དེ་གོན་ཡོད་པ། འདི་ད། འཆམ་ལས་དེ་འཁྲབ་ཡས་རེད་ལབ་ཡས་མ་རེད་ས། འཆམ་འཆམ་ཡས་རེད་ར། གཞས་འཁྲབ་ཡས་རེད་ད། ད་ང་ལ་ལབ་ས་ཅོ་ཅོ་གིས་ད་ཁྱེད་ཚོས་ངེད་ཀྱི་ཐུ་རུ་ནས་ཡང་ཤེས་པ་བྱེད་ལ། འཆམ་འཁྲབ་ཡས་རེད་ལབ་ཡས་མ་རེད། འཆམ་འཆམ་ཡས་རེད་ར། ད་ནི་གཞས་འཁྲབ་ཡས་རེད་དེ་དེ་དུས་འཆམ་ག་ཅིག་རེད་ལ་སྟེ་ཅ་ལག་དེ་ཚོ། ཨོ། མི་ཁ་ཤས་ཤིག་ལས་ཤིག་ད། ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་མ་བསྟན་བཟང་བློག། ད་ཡང་ཨ་མ་བསྟན་བཟང་ཡང་དེ་རིང་རེས་གཟའ་ཕུར་བུ། ཨ་ནི་ཨ་མ་བསྟན་བཟང་ད་ད་ལྟ་ཨ་ནི་གཟུགས་པོ་བཀྲུས་ཚང་མ་ཕི་རེ་ཤི་འདྲ་ཅིག་བྱས་ཡོད་ར། ཨ་ནི་ཨ་མ་བསྟན་བཟང་གིས་དེ་རིང་ཧུ་ཌི་ནག་པོ་དེ་རང་འཇགས་བྱས། ཨ་ནི་གོས་ཐུང་། ཨ་ནི་ཨེ་ཌི་དཱས། ཨ་ནི་ཧང་གོ་སི་པོར་ཊི་ཤུ་ཅིག་གོན་ཡོད་ར། དེའུ་དང་སྦག་སྦག་བཏང་དུས། ཨ་ནི་ད་ད་ལྟ་གནམ་གཤིས་ར། གནམ་གཤིས་དེ་ད་གིན་ཉི་མ་ཤར་འདུག་ར། ད་ད་ལྟ་ཡང་གནམ་གཤིས་ཡང་འཐིབས་བསྡད་ཀྱི་རོ་ཞིག་འདུག་འགོ་ཚུགས་མི་འདུག་ར། གནམ་གཤིས་ཤིག་སྟོན་ར། ཨ་མ་བསྟན་བཟང་ཚི་ལུ་ད་ད། ཚི་ལུ་ཕྱེད་ཀ་ལྷག་སོང་ད། ཚི་ལུ་ཕྱེད་ཀ་ཟ་ཚར་ད། ད་དེ་རིང་ག་རེ་བྱེད་དགོས་བསམ་སོང་ལབ་ན། ད་ལྟ་ང་ཅོ་ཅོ་གི་ཏིང་ངེ་ལ་པར་ཤིང་ཅིག་མངགས་སོང་ཡ། ང་ལ་ད་རུ་ཅིག་ད་ང་བི་ད་དེ་ཚང་མ་འགྲོ་ས། དེ་དུས་རག་མ་སོང་། ཅོ་ཅོ་ལ་དགོས་ཡ་དུས་ར། ད་དེ་རིང་ང་འདུག་བྱས་ད་ལྟ་ང་བཀྲ་ཤིས་ལྗོངས་ཅིག་འགྲོ་བསམ་གྱི་འདུག་ར། པར་ཤིང་དང་དེ་ཚོ་ཉོ་ས་ཅིག་འདུག་ཨ། ཕ་གི་ལ། ཕ་གི་ལ་བཀྲ་ཤིས་ལྗོངས་ཀ་ཅིག་ག་རེ་འདུག་ལབ་པ་ཡ། ཤིང་སྒང་ལ་བརྐོས་རྒྱག་མི་འདུག་ཁོ་ཚོ་འདིར་བཞག་ལྕགས་ཡོད། ལྕགས་སྒང་ལ་བྲིས་རྒྱུ་རིན་ཆེ་རེད་འདུག་ཟེར་ར། ང་འོ་འདི་ཅིག་བལྟ་འགྲོ་ཡིན། ཨ་ནི་ངས་ཁྱོད་ཚོ་སྟོན་དགོས་ཡ། པར་ཤིང་དང་དེ་འདྲ་དགོས་ངེས་ཡོད་ན་ར། ཨ་ནི་འདི་ནས་ཕ་ཨ་ནི་བཀྲ་ཤིས་ལྗོངས་སླེབས་ཚར་ན་ད་པ་ལམ་པུར་འགྲོ་ཤེས་ན་འགྲིག་འདུག་ཨ་ནི་ང་པ་ལམ་པུར་ལ་ཅིག་འགྲོ་གི་ཡོད། པ་ལམ་པུར་ལ་ཅིག་འགྲོ། འདི་སྔོན་ལ་ང་པ་ལམ་པུར་འགྲོ་ཡིན་ད་ར། འདི་སྔོན་ལ་ཨའུ་ཊིང་ལ་ང་པར་བི་ཌིའོ་རྒྱག་ཡ་འདི་དྲན་མ་སོང་། ངས་ཁྱི་སྐོར་མེད་ར། ག་ཡིན་ཟེར་ད་དེང་སང་བརྙན་ཐུང་བཏང་ཡིན་ཞེ་དྲག་མི་འདུག་ཨ་ནི་ཉོབ་ས་ལ་ཅིག་མ་ཉོབ་པ་བཟོ་ཨ་ལོ། འདི་བཟོ་མཁན་དེ་སབ་སི་ཀ་རའི་བར་ཁྱེད་ཚོར་ད་ཡང་ཅི་ལེགས་ལ་ཨ་བུར་ཏོ་སྐྱིད་ཏོ་ཅིག་འདི་འདི་ཅིག་སྐད་ཆ་ཞུ་དུས་འདི་ཅིག་ཚ་གི་འདུག་ར། ཨ་ནི་ད་དེ་རིང་ང་འདུག་བྱས་ནས་འདི་སྔོན་ལ་པ་ལམ་པུར་འགྲོ། པ་ལམ་པུར་འགྲོ་ནས་ངེད་ཀྱི་ར་སེན་ཌལ་ཡོད་སྙིང་རྗེ་མོ་ཅིག་ཉོས་ར། ཁེའུ་ཉོས་ད་ཡང་གོང་ཆུང་པོ་འདི་ཉོས་དགོས་མེད་ར། ནས་གོང་ད་ག་ལོག་རེད། རྣ་བ་འགྲོ་ན་ཡང་གོང་ཆུང་པོ་ཡིན་ནའི་པེ་ཤ་ཕངས་ཀྱི་མི་འདུག་དྲང་པོ་བཤད། ཨ་ནི་ང་ཡང་སྒུག་ཁག་པོ་དཔེ་ཡོད་རེད་བྱ་ལ། ཨ་ནི་ང་རང་གི་སེན་ཌལ་སྙིང་རྗེ་མོ་ཞིག་ཉོས་ཏེ་ད་ལྟ་སྟོན་ཆོག་ཟེར་ར། ད་ངས་འདི་སྔོན་ལ་ཉོ་བ་འགྲོ་དུས་དང་དུས་ཚོད་ང་བི་ཌིའོ་རྒྱག་ཡ་འདུག་ཅེས་དྲན་མ་སོང་། ད་སྐར་མ་གཅིག་ཞུ་ཨ། ངས་ལམ་སང་སྟོན་དགོས་ལོ། One second. ཏན་ཏན་ཏན་ཏན། ངས་པ་ལམ་པུར་ནས་དེ་ཅམ་ཀི་ལ་ཞིག་ཉོས་ཏེ། ཅམ་ཀི་ལ་ཞིག་ཛུ་ཌིའོ་ནས་ཉོས་ར། དེ་འདྲ་བདེ་བོ་འདུག་རྐང་པ་ལ་ཨེ་འདྲ་བདེ་བོ་ཞིག་ཡོད། སྙིང་རྗེ་མོ་ཤའི་ནིང་། དེ་ལྟ་ད་ཨ་ནི་རྐང་པ་ལ་གོན་གི་ར། འདི་སའིཌ་ནས་ཨེ་འདྲ་མཐོང་དེ་སྙིང་རྗེ་མོ་བྱས་ཨ། འདི་ཛུ་ཌིའོ་ནས་ཉོས། ཚང་མ་པ་ལ་སི་ཊིག་རེད་འདུག་ད། འགྱིག་ག་ཅི་རེད་ཤག་ཆེ་གོ། ཏིང་ག་འདི་བདེ་བོ་བྱས། ང་འདི་སྔོན་ལ་འཛིན་གྲྭ་10་པ་གི་གྷི་རེ་ཇུ་ཨེ་ཤན་པར་ཊི་ཉིན་མོ་དེ་གོན་པ། དགོང་དག་གོན་ར་ཅ་པལ་དང་ཨ་བ་འདི་ལ་སྙིང་རྗེ་ཡོད་ཤའི་ནིང་གོ་ར། སང་ཉིན་དེ་ལ་ཡང་ས་ཁ་རེ་ཅིག་ལ་ངས་གོན་འདྲ་བུ་ཟམ་ལ་ཨ་བ་ཌིས་ཀོ་ཅིག་གོན་ད་ར་ཡིན་ད་ཡིན་ལས་པ། མཚམས་མཚམས་ཡང་ཌིས་ཀོ་82་མི་འཁྲབ་རུ་མ་ཤེས་ཨ། ཡང་སྙིང་རྗེ་མོ་འདི་ད་དེ་ད་ང་ར་ཧང་གོ་དེ་ཚང་མ་གོན་ཚེ་ངས་སྐར་མ་གཅིག་སྟོན་འོ། ཁྱེད་ཚོ་ད་ཡང་ཛུ་ཌིའོ་འགྲོ་ན་སེན་ཌལ་སྙིང་རྗེ་མོ་དེ་འདུག་ལ་ཡ་ད། སྐར་མ་གཅིག་གོ་དེ། དེ་ངས་ཧང་གོ་ད་གོན་ཚེ་ད་ཧང་གོ་པི་ར། ཧང་གོ་པི་ར། ངས་ད་འདི་ར་གོན་ནས་ལའིབ་སྟོན་ལོ། ང་རྐང་པ་ནམ་བར་འདིར་ད། ཁར་ས་རྐང་པ་ནམ་བར་4་པ་རེད། རྒྱ་གར་གྱི་36། ངས་རྙེད་པ་ད་ཡིན་འདི་བསྐུར་ངེས་ཡོད་ན། སེན་ཌལ་36་དེ་ལོ། བཟང་སྤང་ནས་གོ་ར་ལེགས་ཡོད་ད་དེ། དེ་སྙིང་རྗེ་མོ་དེ་ལྟ་དེ་གཟིགས་ད། དེ་ཐུང་དེ། དེ་ལྟ་དེ། དེ་སྙིང་རྗེ་མོ་གོང་ཆེན་པོ་མ་ད་སྒོར་མོ་600་རེད་ཅིག་རེད་ཤི་དེ། ཐུང་དེ། སྙིང་རྗེ་དྲགས་འདུག་དེ་ཏིང་ག་དེ་དྲགས། རྐང་པ་ལ། ཐུང་དེ་ལྷིང་གི་རྣམ་པ་ཚོ་དེ། ངའི་སྙིང་རྗེ་མོ་ཞིག་དེ། ཁྲག་ཁྲག་ཁྲག་ཆོ་ག་འདྲི་དེ་སྙིང་རྗེ་མོ་མཐོང་དེ་དེ། སྲིད་དེ་སྙིང་རྗེ་མོ་མཐོང་ད། དེ། དེ་དཔེ་སྙིང་རྗེ་མོ་འདུག་ར། ཛུ་ཌིའོ་འདི་འདུག་ལ་ཡ་ཡིན་ར། དེ་བོ་དཔེ་འདུག་ད་ཡང་རྐང་པ་འདི་ད། དམིགས་བསལ་གྱི་འདི་རྒྱ་གར་དུ་ཚོ་ཆང་ས་དང་ཨེ་འདྲ་གི་འདུག་གོན་ཡ་འགྲོ་གི་འདུག་འདི་ས་སྙིང་རྗེ་དྲན། རྐང་པ་སྙིང་རྗེ་མོ་ཡོད་མ་རེད་ད་ལ་ཡ། ལག་པ་ལ་སེན་མོ་ཞེ་དྲག་བསག་ཡ་དགའ་བོ་མེད་ད་ལ། རྐང་པ་ཡང་སེན་མོ་དེ་ཚོ་དཔེ་མེན་ཊེན་བྱེད་ཡ་དགའ་བོ་ཡོད་ད་ཡ། སྙིང་རྗེ་མོ་འདུག་ལ་ཡ་ར། ད་ང་དེ་རིང་ཡང་འདུག་ཕྱིན་ནས་ཛུ་ཌིའོ་ལ་གཅིག་འགྲོ་ཡ་ཡོད་ར། ཛུ་ཌིའོ་ལ་གཅིག་འགྲོ་གཅིག་ཨ་ནི་གཅིག་ལ་འོ་བསམ་ག་རེ་ཟ། ཛུ་ཌིའོ་ག་ཅིག་ཀ་ཇལ་དཔེ་ཡག་པོ་འདུག་ང་ངོ་མ། ང་ཡང་ཀ་ཇལ་མང་ཤོས་རྫོགས་ད། ཛུ་ཌིའོ་ག་ཅིག་བ། ད་ཁྱེད་རང་ཚོ། འདི། ཛུ་ཌིའོ་གི་ཀ་ཇལ་འདི་ཡག་པོ་དཔེ་འདུག་ལ་ཡ་ལོ། དེ། དོ། ངས་གཉིས་ཉོས་གཅིག་དེ་དོ། འདི་ངེད་ལ་ཉོས་ད། ཡག་པོ་དཔེ་འདུག་ཧོ། གཉིས། འདི་གཉིས་གསུམ་གཅིག་ངས་ཁྱི་ལ་ཡིན་པ་ངས། དེ་ངས་ག་བ་བླུགས་ཤེས། རྙེད་ཀྱི་མི་འདུག་ད་གང་ཞིག་ངས་ག་བ་བཏང་ཤེས་ནས་གཉིས་ཡོད་འདུག་དེ་སྐོར། འདི་ཀ་ཇལ་འདི་དངོས་གནས་ཡག་པོ་དཔེ་འདུག་ལ་ཡ་ལོ། ཁྱེད་ཚོ་ལ་ཛུ་ཌིའོ་ནས་རེད་ཤག་དེ་དོ་ཛུ་ཌིའོ་ལ་ཁྲིད་དོ། ད་ང་ཛུ་ཌིའོ་གི་སྐད་སྒྲ་སྟོན་ལོ་ཅིག་ལ་ཡོད་མ་རེད། སེན་ཌལ་འདི་སྐད་ཆ་ཐོག་བསྡད་ཤག་ཡ་འདི་འདྲ་རེད། ད་ང་ད་ལྟ་ཨ་ནི་འདུག་བྱས་ནས། གནམ་གཤིས་ཡག་པོ་འདུག་ཉི་མ་ཚ་བོ་མི་འདུག་ར། ང་ཉོ་ཆ་ཏིས་ཅིག་རྒྱག་དགོས་ཡོད། ནང་ལ་སྤུན་ཀྱག་དེ་འདྲ་སླེབས་འགྲོ་ཡོད་ར། ཉི་མ་ཁ་ཤས་རྗེས་ལ། ག་རེ་ཟེར། ཨ་ནི་འོ་དེ་གི་ག་རེ་ཟེར། ཨ་ནི་གི་བུ་མོ་སླེབས་འགྲོ་ཡོད་རེད། ཨ་ནི་འོ་དེ་གི་ད་ནང་ལ་ཤ་ད་དེ་ཚོ་ཉོ་ཡ་ཡིན། ཡ་ཡ་སྟོན་དུས་ཆོག་ཨ་ནི་པ་གྲགས་པ་གི་ཨ་ནི་པར་ཤིང་དེ་ང་སོ་ཅིག་ལྟ་ག་ཅིག་འགྲོ་ཡ་ཡིན། ཡ་ཡ་ད་དེ་འདྲ་རུ་ཅིག་སྟོན་དུས་ཆོག་གོ། ཀ་ཇལ་དང་དེ་ཚོ་ཉོ་ལོ་དཔེ་ཡག་པོ་དམ་བསྟན་སང་ཀ་ཇལ་ག་རེ་བྱུག་ཡོད་ལབ་ན་ད་ལྟ་གནས་སྐབས་རིང་ང་ལ་ང་དེ་ཛུ་ཌིའོ་ག་ཅིག་བྱུག་ཡོད་ལ་ཡ་ལོ། ཨོ་ཁེ་བའི་སྟོན་དུས་ཆོག་ར། ཡ་ད་ང་ད་ལྟ་དེ་ལས་ག་རེ། ག་ཏྲ་ཡ་ག་ཏྲ། ག་ཏྲ་ཅོག་ཀི་དེ་ཕ་གི་ལས་ར། ད་ངས་ག་རེ་བསམ་སོང་། ངས་དེ་རིང་ཧེལ་མེཊ་དམར་པོ་དེ་གོན་ཡོད། དམར་པོ་གོན་ནས་ངས་དེ་ཀེམ་ར་བཙུགས་ས་དེ་སྦྱར་བྱས་རེད་ངོ་མ་ནི་ར། ད་ངས་བུ་མོ་ཞིག་འགྲོ་སོང་བུ་མོ་ཞིག་ཨ་ནི་ད་ཀེམ་ར་འདུག་བཞག་ཨ་ནི་ངས་ཁྱེད་རང་ཚོ་སིན་ཏིས་ཅིག་སྟོན་འོང་ར། མ་རེད། ང་གཅིག་པོ་བ་བ་དང་འགྲོ་དེ་ནས་ར་ཡ། ཨ་ནི་ཁྱེད་ཀུ་སྟོན་མི་སྐྱོ་རུ་ཞིག་འདུག་མ་རེད། ཡ་ཡ་ནི་ཁྱེད་རང་ཚང་མ་ལ་སྟོན་འོང་ར། འདི་མ་སིན་དཔེ་སྙིང་རྗེ་མོ་འདི་འདྲ་མཐོང་གི་རེད། ད་སོ་ཨ་ནི་ཁྱེད་རང་ཚོ་ད་ཧེལ་མེཊ་འདི་སྒང་ནས་ལྟ་ཡར་དོ་ལོ། ཡ་ལགས་སོ། ད་ངས་འདུག་སེ་བྱས་ནས་ད་སི་ཊར་ཊི་བྱས་ཚར་ཡིན། ཁྱེད་ཚང་མ་ད་འདི་ནས་ལྟ་ཡར་དོ་ལོ། ཁྱེད། ད་ང་ཚོ་ག་ཏྲ་གི་ཅོག་འདི་ནས་སླེབས་དོ་ལོ། ངས་སྟོན་དུ་བྱེད་ཆོག Let's go. མི་གསུམ་ག་རེ་བསྡད་ཤག་ད་ཕ་གི་ཀྲོ་ལི་ནང་ད། ཀྲོ་ལི་ནང་བསྡད་ཤག་མགོ་ག་ལ་ཀེམ་ར་ག་རེ་བཞག་ས་ཁོ་གི། ད་དེ་ནི་མ་སིན་དཔེ་སྐྱིད་པོ་ཅིག་ཡོད་རེད། དེ་ལྟ་དེ་སི་ད་ར། ད་དར་ལྕོག་ག་འདྲས་བཏང་ཤག་ཇུས་བཙོང་མཁན། པུ་ལིས་དེ་ཤ་དེ། ཨ་མ་དེང་སང་ནང་ད་མེད་ད་སྦག་སྦག་གི་ཤོག་གུ། ཨ་མ་དེང་སང་ལ་ཨ་ནི་སྦག་སྦག་གི་ལའི་སེན་སི་ཚང་མ་ཡོད་ད་ལོ། སེམས་ཁྲལ་མ་གནང་ཨ། གནམ་གཤིས་དེ་ཁྱད་མཚར་ཞིག་འདུག་ད། གནམ་གཤིས་དེ་ཆར་པ་རྒྱག་གནམ་གཤིས་འདྲ་ཞིག་འདུག་ད། ཨ་ཕ་གི་པམ་རོ་ལ་ར་པམ་རོ་ལ། ཨ་ཕ་གི་མང་པོ་ཞིག་འདུག་ཨ། ཚང་མ་པམ་རོ་ལ་རེད། དེ་ནམ་རྒྱུན་ཅ་ཏར་བཙོང་མཁན་དང་གདན་བཙོང་མཁན་ཨ་ཅོ་བཙོང་མཁན་ཉལ་ཐུལ་བཙོང་མཁན་ཚང་མ་དེ་ཡོད་ཨ། ད་ལྟ་སླེབས་རྒྱུ་རེད་ཤག་ད་ དེ་ཨ་ཁུ་ཧ་ནུ་མན་བོ་ལེ། བམ་བོ་ལེ། བམ་བམ་བོ་ལེ། དེ་མང་ཀི། མང་ཀི་ཞེ་པོ་ཞིག་འདུག་Woohoo! This is ཨ་མ་བསྟན་ཚང་། ཝའོ། རྡོ་ཆེན་པོ་ཅིག་རེད་འདུག་ད། ཆར་པ་བརྒྱབ་བྱས་ར་རྡོ་ཚ་ཤག་ཨོ་མ་གེ། ངས་ཨེང་གལ་ཆེན་པོ་ཞེ་པོ་ཅིག་སླེབས་སྐད་འདི་ད། ཝའོ་ར་ཞེ་དྲག་རེད་འདུག་ད། ཝའོ་ཨ་མ་བསྟན་ཚང་། ཕོ་ཀས་ཀ་རོ་ཕོ་ཀས། དེ་ལ་འདི་ཡོད་དེ། མེ་ཏོག་བཙོང་མཁན་དང་བཅས་དང་། ཧེལ་མེཊ་གོན་འགྲོ་དང་། ཧེལ་མེཊ་མ་གོན་ན་ཅ་ལན་རྒྱག་དང་། ཅ་ལན་འཕྲོག་དེ་ག་हंसाते हो, रुलाते हो, हमेशा तुम मुस्कुराते हो, रूठे को मनाते हो, ला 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 ला, ला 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 ला, ला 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 ལ། འདི་སུའི་ནག་མོ། འདི་ཡིན་སར་བོད་པ་དག་གིས་ལག་པ་གཡུག་འགྲོ་ངེས། བོད་མ་རེད་ཤག་རྒྱ་གར་རེད་ཤག་འདི་བོད་པ་རེད་བསམ་སོང་ད་གིན། དེ་འདི་ནི་མ་དཔེ་སྐྱིད་པོ་རེད་དོ། ལྡི་ལི་ལ་འགྲོ་དུས་འདི་སིན་འདི་ནི་མ་ཡོད་སྐྱིད་པོ་གཏོང་གི་རེད་དེ། ཤེལ་སྒོ་ཆེན་པོ་འདི་ནི་མ་ཨ་མ། སྐྱིད་པོ་ཡོད་རེད་ལ། बाप रे། རླུང་བུ་གཅིག་ཀྱང་རླུང་བུ་གཅིག་ཀྱང་འདི་པར་ཤིང་སྡོང་གོ་ར་ཤིང་ཡལ་ག་ཆུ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 ་གོ་ཁྲ་ཁྲ་ལ་ཚ་བོ་དེ་བས། ལག་པ་ག་ལ་འཁྱེར་དུ་ར་མགོ་ག་ལ་འཁྱེར་དུ་ར་ཧེལ་མེཊ་གོན་ཡོད་ར་ང་ད་སྟབས་ཡ། རླུང་བུ་འདི་པར་ཤིང་ནགས་འདི་ནི་མ་ཨ་མ། འདི་རེད་ཤག་ཤིང་སྡོང་ཆུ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 ང་ལོ་མ་ཡལ་ག་དེ་ཚོ་གཅིག་ཚ་བོ་དང་དཀོན་མཆོག་གསུམ། དེ་ནའུ་ར་འུ་དེ་དང་ཡ་བ། ཆར་པ་རྒྱག་པ་ར་མིག་ཡག་པོ་མཐོང་གི་མ་ར་འདི་གང་ལ་མི་འདེ། ཡལ་ག་གང་ཚ་དེ་མ་ཐག་ཐག་ཐག་ལ་ཚ་བོ་དེ། ཁོ་མ་ཟླ་བ་གཅིག་ལ་ར། ད་དེ་ཊེན་སླེབས་འགྲོ་ཟེར་དུ་ཁ་ཅིག་ད། ཨ་ནི་ཊེན་དོ་སླེབས་འགྲོ་ཟེར། བེཇ་ནཱཐ་སླེབས་འགྲོ་འདུག་ཕལ་ཆེར་ཀི་ལོ་མི་ཊར་གསུམ་གཉིས་ཡོད་ས་རེད། ཡ། བཀྲ་ཤིས་ལྗོངས། བཀྲ་ཤིས་ལྗོངས་ས་ཆ་ཆུང་ཆུང་རི་གཅིག་ལ་ཆགས་འདུག་ད། སྐྱིད་པོ་ཞུ་ཡོད་ད། ཆུང་ཆུང་ཅིག་ད་འདི་ཚང་མ་རྒྱ་གར་རེད་རྒྱ་གར། ཡ། ད་བཀྲ་ཤིས་ལྗོངས། བཀྲ་ཤིས་ལྗོངས་ཀྱི་རྒྱལ་སྒོ། རྒྱལ་སྒོ་རྫིག་པོ་དེ། ཁམ་པ་སྒར་ཧོ་སི་པི་ཊལ་བཀྲ་ཤིས་ལྗོངས། བཀྲ་ཤིས་བདེ་ལེགས། ནི་དོ་ཅིག་ཡོད་རྒྱུ་རོ་ཞིག་མཐོང་སོང་ད་དེ་ངས། वो पार्किंग बेचते हैं ना, कहाँ पर बेचते हैं? पार्किंग, पार्किंग, वो छाप करते हैं ना, वो कहाँ पर? ये बेचते हैं? है कहाँ है? है? मालिक आ गया, टेस्ट ले। ཅོ་ཅོ་ཙལ་འདི་པར་ཤིང་བཙོང་ཡོད་ཨ། པར་ཤིང་། དེ་མ་ཅིག་དེ་ཁར་ས། ཅིག་ལྟོས་དང་ལྟ། པར་ཤིང་། ཨ་ཡ། ཡ་ད་ང་དེ་བཀྲ་ཤིས་ལྗོངས་ཀྱི་ཚོང་ཁང་ལ་དེ་སླེབས་ར། ཨ་ནི་འདིར་ཞིག་དེ་Tibetan Culture Tailor དེ་ལ་འདུག་ར། ད་དེ་ཚང་མ་ཊེ་ལར་རྐྱང་རྐྱང་རེད་འདུག་ཡ། ད་དེ་དེ་གྲྭ་ཆས་དང་དེ་འཚེམ་གྱི་འདུག་ར། ད་འདུག་སྟ་ར་ཚང་མ་ཚང་ཡོད་འགྲོ་འདུག་ཅ་ལག་གང་ཚང་། ཨ་ནི་ཅོ་ཅོ་དེ། ཨ་ནི་ཚོང་ཁང་བདག་པོ་དེ་ཅོ་ཅོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཅོ་ཅོ་ཚ་འདུག་ད་ཅ་ལག་གོས་ཆེན་འདུག་ད་དེ། གོས་ཆེན་འདྲ་མ་འདྲ་འདུག་ད་དེ་ལན་འདྲ་ཞིག་དེ། ལྕགས་ག་ཅིག་རག་ཅོ་ཅོ། དེ་རྫོང་ཡ་ཡོད་མ་རེད་ཟེར་ར། ཨོ་ལེ། དེ་སྒྲོལ་མ་གསར་རྙིང་པ་དེ་རེད་ལན་པ། ཨོ་རླུང་རྟ་མ་ཚར་ཤག་རླུང་རྟ། དེ་ཚང་མ་ལྕགས་ག་ཅིག་རེད་ཤག་ལྕགས་ག་ཅིག་རེད་ཤག་པར་ཡག་པོ་ཐེབས་ཀྱི་ཡོད་ར། ཨ་ནི་ཨ་མ། ལན་འདྲ་རེད་ཤག་དེ་ང་ཅོ་ཅོ་གི་འདི་ངས་ན་ང་སང་ཡ་འདྲ་འགྲོ་ད། ད་ཅིག་ལྟ་དགོས་ར། ག་གེ་ཡོད་ན་ལྕགས་རེད་ཤག་ལྕགས་ག་ལ་བརྐོས་ཀྱི་ཡོད་རེད་ཤག་བརྐོས་ལ་འོ་ར་པར་ཆས་རུ་རྒྱག་རྒྱུ་རེད་ད། ཚང་མ་དེ་ཤ་ཤིན་འདི་ཕྱིན། ཨ་ནི་འདི་ཚོ་ཚང་མ་སྒར་གྱི་ཡོད་རེད། འདི་འདྲ་ཚང་མ་བཟོ་གི་ཡོད་ས་རེད། ཨ་ལས་གོས་ཆེན་དེ་ཐང་ག་ལ་གོས་ཆེན་འདི་འདྲ་ཚང་མ་བྱེད་ཀྱི་འདུག་ཨ་དེ་འདི་འདྲ་བཟོ་གི་འདུག་དེ་འདི་འདྲ་བཟོ་གི་འདུག་ཨ་མ། དེ་ཊེ་ལར་མ་སི་ཊར་དེ་འདུག་ཨ་མ། མ་འདྲ་འདུག་འདྲ་མ་འདྲ་དེ། རྩེད་མེད་རེད་ལ་ད་སྙིང་རྗེ་མོ་འདི་ལོ་ད་དེ་ད་ངུ་ཆུ་མ་རེད་ས། འཆམ་འཁྲབ་དུས་གང་ལ་གོ་ཡོད་རེད་ས་ད་ད། འཆམ་འཁྲབ་དུས་གང་ལ་ར་དེ། འཆམ་འཆམ་འཆམ་ལ་ར། འཆམ་ལ། འཆམ་འཁྲབ་དུས་ལ། གཞས་ལ་འཁྲབ་ལ། འོ་དེ་འཆམ། འཆམ་ག་ལེགས་རེད། འཆམ་འཆམ། འཆམ་འཁྲབ་དུས། འཆམ། འཆམ་འཆམ་གི་འཆམ་ཡ་རེད། འཆམ་འཆམ་ཡ་རེད། ཨ་ལེ། གཞས་འཁྲབ་ཡ་རེད། གཞས་འཁྲབ་ཡ་རེད། ཨ་ཀེ་ད་དེ་ཡག་པོ་བྱས། ཨོ་ཧོ། འཆམ་ལས་དེ་འཁྲབ་ཡ་རེད་ལབ་ཡ་མ་རེད་ས། འཆམ་འཆམ་ཡ་རེད་ར། གཞས་འཁྲབ་ཡ་རེད་ད། ད་ང་ལ་ལབ་ས་ཅོ་ཅོ་གིས་ད་ཁྱེད་ཚོས་ངེད་ཀྱི་ཐུ་རུ་ནས་ཡང་ཤེས་པ་བྱེད་ལ། འཆམ་འཁྲབ་ཡ་རེད་ལབ་ཡ་མ་རེད། འཆམ་འཆམ་ཡ་རེད་ར། ཨ་ནི་གཞས་འཁྲབ་ཡ་རེད་དེ་དེ་དུས་འཆམ་ག་ཅི་རེད་ལ་སྟེ་ཅ་ལག་དེ་ཚོ། དེ་འདྲ་རེད་ཤག་ད་ཀར་ཁ་ན་ཆེན་པོ་ཞིག་འདུག་ད། འདི་ངེད་ལ་པར་བསྐུར་སོང་ཡ། ཅོ་ཅོ་ཅིག་ཁོ་ཚོ་ད་ག་ལས་ས་དེ། པར་དུ་པར་བསྐུར་ས་ང་པར་དུ་ལ་དེ་པར་ཤིང་ཅོ་ཅོ་ཆེན་པོ་ང་སོ་ཨ། དར་ཆེན་ལ་ག་རེ། དར་ཆེན་ལ་ནི་དར་གུ་རེད། ཤ་ཤི་དེ་ལེ། ཨ་ནི་འོ་དེ་གི་ར། དེ་པར་འདི་ག་ཅིག་པར་ག་འདྲ་ཐེབས་རྒྱུ་ཡོད་མེད་འདི་ཆ་འདི་ག་ཅིག་སྣག་ཚ་འདི་ཚོ་ནམ་རྒྱུན་ནང་བཞིན་རེད་བ། སྣག་ཚ་འདི་ལྟ་སྣག་ཚ་ཁ་ཁ་ཡོད། འདི་གི་སྣག་ཚ་ལོགས་ཀ་རེད། འདི་གི་སྣག་ཚ་ག་འདྲས་བྱོས་རེད་ཡང་འདི་ཉོ་ན་ཡང་སྣག་ཚ་ལོགས་ཀ་ཉོ་དགོས་ར། གཙང་མ་ད་དཔེ་འདུག་འདི་ནམ་རྒྱུན་ནང་བཞིན་སྦྱར་རེད་རེད། ཆུ་གི་དག་མ་ཆར་པ་རྒྱག་ན། ཨ་ལས་ཆར་པ་གི་དག་མ་རེད། ང་ཚོ་ལག་པ་བཟོ་བཅོས་སྣག་ཚ་སྦྱོར་བ། དེ་ཡང་ཆར་པ་བཏང་ན། ཆར་པ་དག་འགྲོ་གི་འདུག་ཨ་ལས་ལས་ལས་སྣག་ཚ་ག་འདྲས་བྱོས་རེད། སྣག་ཚ་འདྲ་པོ་ཆུང་ཆུང་བྱོས། འདི་གལ་སྲིད་པར་ཤིང་འདི་ང་ཉོས་ན་ཡང་ཅོ་ཅོ་ལ་སྣག་ཚ་ཡོད་སྟོན་དགོས་ར། འདི་འདྲས་ཅིག་ཉོ་དགོས་རེད་ལབ་ནི་མ་རེད། མ་རེད་གའི་སི། སྣག་ཚ་སྟོན་དགོས་ས། ཨ་ནི་དེ་བཀྲ་ཤིས་ལྗོངས་ད་དེ་འདྲའི་ཅི་རེད། ང་ཚོ་ངའི་གྲོགས་པོ་ཡེ་ཤེས་དཔལ་ལྡན་ནང་འདི་ན་མ་འགྲོ་ནང་དཔེ་རྫིག་པོ་རེད་ད། ད་ཡེ་ཤེས་དཔལ་ལྡན་ད་ལྟ་དེ་ནི་ཡ་ལས་ཀ་བྱེད་དུས་ཁོ་ཚོང་ཁང་ནང་ལས་ཀ་བྱེད་དུས་ད། ངའི་སྤུ་གུ་ཨོ། ངའི་དེ་ལ་སྤུ་གུ། ངའི་ཁྱིམ་ཚང་གི་སྤུ་གུ་གཉིས་ཀྱི་ཕ་མ་བསྡད་ཡོད་རེད། འཆི་མེད་གཡང་འཛོམས་དང་བསོད་ནམས་དཔལ་འཛོམས། བུ་མོ་མཛེས་མ་གཉིས་ཀྱི་ཕ་མ་བསྡད་ཡོད་རེད་ལ། ཅོ་ཅོ་ག་ནི་སྣག་ཚ་སྟོན་དགོས་ས་སྣག་ཚ། འདི་ལྕགས་དེ་ལས་སྣག་ཚ་དགོས་ར། སྣག་ཚ་ག་འདྲའི་ཞིག་བེད་སྤྱོད་གཏོང་འདོད་ལྟ་འོ་མ་རེད། ད་ང་འདི་ཉོས་ན་ཡང་ཅོ་ཅོ་ལ། འདི་སྟོན་དགོས་ར། ཁོ་ལ་སྣག་ཚ་འདི་བེད་སྤྱོད་བཏང་སྟངས་དེ་ར། ད་ལྟ་དེ་བཀྲ་ཤིས་ལྗོངས་ཀྱི་སྨན་ཁང་ག་འདྲ་རྫིག་པོ་འདུག་ད། ཁམས་པ་སྒར་ཧོ་སི་པི་ཊལ་བཀྲ་ཤིས་ལྗོངས། སྣག་ཚ་འདི་རེད། སྣག་ཚ་འདི་འདི་བྱུག་ས། འདི་འདི་གང་ཉོས་ཡོད་ར་ནི། འདི་ཕུ་མ་ཡིན་ན་ག་ས་ག་ལ་རག་གི་རེད། པེན་ཊིང་པི་རེ་སི་ཕུ་མ་དེ། པར་ཁང་ཆུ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 ང་དེ་ནས་ཡོད་པ་ལང་པུར་དང་འདི་བ་ལ། རྡ་རམ་ས་ལ་དང་འདི་ནས། ཨོ་དེ་ལས། ད་དེང་སང་འདི་པར་ཁང་འདི་མང་ཆེ་སྒོ་བརྒྱབ་ཚར། ཨ་ནི་གང་ཉོས། ང་ད་འདི་ཚང་མ་ལྡི་ལི་ནས་ཡར་བསྐུར་དགོས་ཡོང་གི་ཡོད། ཆོ་ཆོབ་ཚོ་དེ་ལས་ཏེ། ང་འགྲོ་ཡ་ཡིན་ལ་པ་ལང་པུར་འགྲོ་ཡ་ཡིན་ལ་པ་ཆ་ཞིག་བཏུང་ལ་ཟེར། རྒྱ་ལུག་སེ་འགྲོ་ཆ་སུ་ཡིན་འདུག་ཅི་གལ་མ་རེད་ལས་ང་ཆ་བཏུང་ཡ་མེད་ལས། ཨ་བ་ཡ། ཡ་པོ་ཅི་ག་དེ་གོ། ང་ཚོ་སློབ་གྲྭ་གི་ཕྱི་ལོགས་ལ་གོ། ཧང་གོ་ཙེམ་འདིར་ད་སྙིང་རྗེ། ངས་ཧེལ་མེཊ་འདི་ཕ་ཡི་བཞག་ཡིན་ཟེར། ཨེ་འདྲས་ཞྭ་མོ་དེ་གཡུག་འགྲོ་དེ་ཤི། ཨ་ཡོ། ཡ་ད་ང་འདི་ནས་ཡ། དགོན་པ་འདི་ནས་ཡར་འགྲོ་གི་ཡོད་ར། ད་ཁོ་ཚོ་གི་ཡེ་ཤེས་དཔལ་ལྡན་ཐུག་ས་སྐད་ཆ་འགྲོ་བཤད་དིས་ཏེ། ཁོ་ཚོ་ལ་ན་དེ་ལ་འདི་ཡོད་ར་ས་ད་ད། འཆམ་པྲེག་ཊིས་བྱེད་དགོས་རེད་ས་ར། ཨེ་ངས་དིས་སྟོན་སུ་བྱེད་དགོས་ར། ཨ་བེ། ཨོ་སྐྱེ་གོ་ད། ཨོ་མ། མ་ནི་པད་མེ་ཧོ། ཨོ། མི་ཁ་ཤས་ཤིག་ལས་ཤིག་ད། སྐྱིད་པོ་ཡོད་ད་འདི་ད། ཁ་ཤས་ཤིག་ལས་ད། འཆམ་པྲེག་ཊིས། སྐད་ཆ་ཚར། རྐང་པ་ན་ངན་འགྲོ་བྱས། སྐྱིད་པོ་རེད་ད་ད། ནས་དོ། ནས་བོད་པ་གཞིས་ཆགས། ནས་ནང་ག་འདྲ་ཞིག་ནང་རེད། ཧོ་ཊེལ་འགྲོ་མི་འདུག་རུམ་ཡིན་ས་ད་གང་ཞིག་ད་ང་ཧོ་མ་སི་ད། རུམ་ཡིན་ནང་ཡིན། I don't know རེད་ཤག་སྐྱིད་པོ་ད། ད་ཕ་བའི་ཚང་མ་སྦྱིན་བདག་དེ་འདྲ་ཡིན་ས་ད། དེ་མེ་ཏོག་དེ་འདྲ་ཁྱེར་འདུག་ད། ཡ་ཡ་འདྲ་ཡིན་ད། ང་པ་ལམ་པོ་འགྲོ་ཤག་གོ་ར། ཡ་ད་ང་འདི་གར་ས་བི་ཤལ་གྱི་ཊྲའི་རུམ་ན་ཡོད་ར། ད་ངས་ཀུར་ཏ་དང་ཀུར་ཏ་མང་པོ་ཅིག་ཁྱེར་ཡོད་ར། ད་ལྟ་སེལ་ཚུགས་ཤག་དེ་ཀུར་ཏ་ར། ཀུར་ཏ་ད་དབྱར་ཁ་ལི་གོ་ར། ཨ་ནི་ངས་གཅིག་ད་ལྟ་གོན་ཚར། འདི་གཅིག་རེད་ཤག་འདི་མ་འདྲེ་སུ་སུ་འདི་མ་འདྲེ་འགྲོ་གི་འདུག་འདི་ནས་སྙིང་རྗེ་མོ་ཞིག་ར་མཐོང་མ་སོང་། རྒྱུ་ཆ་དེ་ཚོ་སྐྱིད་པོ་འདུག་ད་ད་ལྟ་ཊའི་ཊུ་འདུག་འདི་ད་ཊུ་ར་ཡང་ཊའི་ཆ་ས་རེད། འདི་ད་ལྟ་གོན་གཅིག་སྟོན་ར། तो अभी जो मैं अभी ये पहनने जा रही हूँ ना, इसके ऊपर तो ना ऐसा करके लगा हुआ है। अभी ट्राई करती हूँ ना, दिखाती हूँ आपको। अभी ऐसा है कि ऐसा तोड़ भी नहीं सकते हैं ना, फिर भी दिखाती हूँ। ओके, ये देखो, कलर སྙིང་རྗེ་མོ་དཔེ་འདུག་ཀ་ལར་སྙིང་རྗེ་ཆེ། ཊའི་ཊུ་ཤ་སའི་ཛི་ཆེ་སུ་ཉོ་དེ་ཉོས་སྙིང་རྗེ་མོ་འདུག་एक ये है। मैंने सब साइज है ना, मीडियम साइज लेके आया था ना। ये कैसा है? ये गोल गला है, गोल गला। तो ये यहाँ सब प्रिंट है, ये देखो। དེ་རིང་ངས་ཅིག་ལྟར་སི་པོན་ཇི་ག་ཅིག་པ་དེ་གོན་ཡོད་པ་འདི་ད། པ་ཇ་མ་ཡང་། Just try to know. སྙིང་རྗེ་མོ་ཚོད་ལ་དེ། སྙིང་རྗེ་མོ་དང་། ད་ང་ནང་འགྲོ་ཡ་ལ་འདི་གཉིས་ནང་འགྲོ་ཟེར། འདི་ཚོ་གཉིས་ནང་འགྲོ་སོང་། འདི་གཉིས་སའི་ཛི་ཆེ་སོང་ཉོས་ཡིན། ད་ལྟ་བྲིས་ད་དེ་699བྲིས་ཤག་ར། གཅིག་ཉོས་ན་གཅིག་ཧྥི་རི་འདྲ་བོ་ཅིག་ཡིན་བསམས། ལྟ་གོ་ར། ཨོ་ཁེ། ཡ་ཡ་ཏུང་ཏུང་ཅིག་གོ་ག་ཡིན། ཚ་ཚ། འཚང་ཁ་ཞིག་འདུག་རྒྱ་བོ་དེ་རིང་སེལ་ཡིན་ཅིག་ཡིན་ས་ར་དེ། སྟོབས་ན་ཞིག་ཉོས་དེ་དེ་དང་བིལ་རིག་འདྲ་ཅིག་དེ། པ། ཤི་མ་ཤི་ཞིག་ཡོད་པ་ད་དེ། ད་དེ་ན་འདི་ཁྱི་ཡོད་ང་ར། བེག་དགོས་ས་བེག་མོ་ལེན་པ་བེག་ཁོ་ར་ཁྱི་ཡོད་དེ། ཤི་མ་ཤི། ད་རྒྱང་ཡ་རེད་ལ་འདི་ན་མ་རེད། ཧུ་ཧུ་ཧུ། འདི་ལ་ཤ་བ་ཁ་མ་ཆེ་དགོས་ལོ། སྐྱེ་མ། ད་རྒྱང་དེ། ཤི་མ་ཤི་ཡོད་པ་དེ། འུ་ཆུ་ཆུ་ཧ་པེན་ཡོད་ཧ་པེན། ཧ་པེན་དེ། ཧ་པེན་ཆག་པ་ཅིག་ཉོས་ཡོད་པ། ཨ་ནི་བུ་ཆུ་ཆུ་དེ་ཚོ་ཊི་ཤར་དེ། དེ་ཅི་མ་དང་། ལས་ཁུངས་ཆུ་ཆུ་ཅིག་ཊི་ཤར་ཅིག་ཨན་བོག་སིང་དང་གང་ས་དེ་བྱེད་ཤ་ཅོ། ཨེ་བེ་ཝུ་ཌར། ཨིས་ཀོ། ཡོར་ཁེའུ་དོ་ཡག་པོ་དོ་ཡ་དེ། བེ། ཨ་བེ་ངོ་ཆག་པ་ཞིག་ཉོས་ཡོད་མོ་དེ། དེ་ཊི་ཤར་སྙིང་རྗེ་མོ་དོ་ཡ། མོ་ཆུང་མོ་ཆུང་མོ་ཆུང་མོ་འདྲ་པོ་ཡོད་དེ། དེ་སྙིང་རྗེ་མོ་དོ། ངས་ར། དེ་འོ་ར་སྟོན་ཤག་ར། དེ། མོ་ཆུང་ཆུང་ཊི་ཤར། མོ་ཆུང་ཆུང་། དེ། དེ། ཊི་ཤར་དོ། ཨན་བོག་སིང་དེ། ཊི་ཤར་ཆུང་ངུ་དང་། ཊི་ཤར། ཅོ་ཅོ་ལ་ཀུ་རེ་ཡིན་པ་དེ་ཚོ་ད། དེ། ཁོང་ཆུང་མོ་དང་། དབྱར་ཁ། ད་ཚ་བ་ཚ་བ་ད་དེ། ཅོ་ཅོ་ཡང་གོང་ཆེན་པོ་ཆེན་པོ་དེ་འདྲ་ཡང་ཁོ་ཞེ་དྲག་དགའ་གི་མ་རེད། གོང་གི་མ་རེད། ཁོ་འདི་འདྲ་ཏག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 ་རེད་ཤག་དེ། འདི་ངས་ང་ག་རེ་ཟེར་ཊི་ཤར་ཉོ་གི་ར་ལ། འདི་ཉོ་མ་ཉོ་ཨ་ཟེར། པི་རིན་ཊི་ཡོད་རྒྱུ་དེ་ནི་ཉོ་མ་ཨ་ཟེར། པི་ལེན་ཉོ་ཨ་ལ་པི་ལེན། ཡིན་ཅེ། དེ་ཡང་འདི་གོན་ཡག་པོ་དང་ཕུ་དུ་ཚུ་གོན། ད་པར་སལ་བཏང་ཡིན་པ། འདི་ང་ར་བུ་མོ་ལ་ཉོས་ཡིན་པ་དེ་སྙིང་རྗེ་མོ་སོང་། ཨ་མོ་ད་ལྟ་ཨོ་རི་ས་ལ་ཡོད་ར། ད་ལས་འགྲོ་ར་ད་ཉི་མ་གཉིས་གསུམ་རྒྱབ་ལས། ཇོང་ཅིན་ལ་ཉོས་ཡིན། དེ་ང་རང་ཅོ་ཅོ་ལ་ཉོས་ཡིན། པི་ལེན་གོ་ལ་ས་པི་ལེན་གཅིག་མ་ཤེས་ར་མ་སོང་། འདི་ང་རང་བུ་མོ་ལ་ཉོས་ཡིན་སྙིང་རྗེ་མོ་འདུག་དེ། འདི་ཅོ་ཅོ་ལ་པི་ལེན་གོ་ལ་ས་དེ། པི་ལེན། དེ། ཕྱི་མ་ཤི་ཉོ་ད་ཡ། འདི་ཤ་ཟ། འདི་གཉིས་ལ་ང་རང་ནང་ལ་ཨེ་འདྲ་ཉོས་ཡིན་ད་འདི་ཡོད་པར་ད་ལ་ག་རེ། བཞི་ཉོས་ཡིན་ད་ར་གཅིག་མི་འདུག་མཐོང་ཡིན་མི་འདུག་དེ་ལས་ནའང་། འདི་རེ་ཉོས་ཤེས་པ་ཡང་ངས། པར་ད་ལ་ག་རེ་སྙིང་རྗེ་མོ་འདི་རི་པིན་རེད་རི་པིན། འདི་ད། རི་པིན། ཇུས་ཉོས་ཡིན་པ། ཇུས་གཅིག་ཡང་གཅིག་ཧྥི་རི་རེད་ཤག་དེ་རེལ་ཇུས། ད། འདི་འདྲ་རེད། དེ་རིང་ཨ་མ་བསྟན་བཟང་གིས་འདི་འདྲ་རེ་བ་ཆེ། ཉོས་ཡིན་པ། ད་ཅོ་ཅོ་ལ་པར་སལ་ཅིག་བཏང་དགོས་ཡ། མགྱོགས་པོ་མགྱོགས་པོ་པར་སལ་ཅིག་བཏང་ཡིན་པ། ད་པར་སལ་དེ་རིང་ད་བཏང་ཡ་རག་ཡོད་ན། དེ་རིང་བཏང་ཡ་རག་ན་དེ་རིང་བཏང་ཡ་བྱས། དེ་རིང་བཏང་ཡ་མ་རག་ན། ནེག་སི་བཏང་ཡ་བྱེད་ར། ད་ལ་ཕ་གི། མི་སི་ཊར་DIY་ལ་ཅིག་དགོས་ཡ་ཡིན། བ། ཚ་བ་ཚིག་སྟེ། ཚ་བ་རུ་འདུག་བིལ་དེ་བིལ། བིལ་རིང་པོ་ཅིག་ཕར་ཕྱིན་ནས་ན། ད་ཕར་ཅིག་འགྲོ་འདུག་ད་ཕ་གིར་ཅིག་འགྲོ་ཡ་ཡིན་ལ་སོ་དེ་འདྲ་རེད་ལ་ཡིན། ཧོ་ཊེལ་འདི་ཤི་ཝ་ནི་ལི་ལི་སི་ད་དེ་ཨ་ལམ་བུ་གི་ཟ་ཁང་རྙིང་ཤོས་ཅིག་འདི་ངས་ག་རེ་མངགས་ཡོད་པ་མི་གཅིག་རོ། བ་ཊར་ནཱན་གཉིས། འདི་བ་ཊར་ཆི་ཀེན། ངས་ཉི་འབུམ་ག་ཅིག་ཕེ་ཝ་རིཊ་ཡོད་ད། ད་བ་ཊར་ཆི་ཀེན། 对，我不要说了，脚底呢，丢了，脚底把那灯火了丢了。ཡ་ད་ཁ་ལག་ཟ་ཚར་ཡིན་ཨ་མ། ཁ་ར་བ་ཊར་ཅི་ཀེན་ཧཱཕ་མེད་ར་ཨ་མ་འདི། ཀ་ཊོ་རི་ཆེན་པོ་ཅིག་གང་འདྲས་ཀྱི་ཟ་བ་ཐུབ་མ་ཟ། ཨ་ནི་བ་ཊར་ནཱན་གཉིས་མེད་པ་གཉིས་དེ་མི་དེ་པིས་གསུམ་ཟ་ཡིན་པ་ཆེ་གཅིག་དེ་བཞག་ཞིང་། ནང་ཁྱི་ཁྲོན་ཤོ་མོ་དང་སྐམ་ར་དུང་ཡུག་དང་བ་ཊར་ནཱན་འདི། ད་ང་ད་ང་ར། འདི་བ་དེ་ལ་ཅོག་འདི་འདི་ནི་མ་བབ་ཀྱི་ལ་འགྲོ་ར་ཅོག་བཅོས། ཅོག་དེ་ལ། ཚལ་ཅིག་བལྟ་འོ་ཡ་ཚལ། དེ། བ་ཊར་ནཱན་བ་ཊར་ནཱན་ད་དེ་དེ། གཅིག་བྱིན་པ། པེག་བྱིན་པེག་ད་ང་། སོ་ཊ་དེ་གོན་བཞག་ན་ཡིན་ས། ང་རླུང་བུ་ཕོག་པ། ཡ་ད་ནང་ལས་ནང་སློབ་གྲྭ་ནང་ལོགས་ལས་ད། ཅ་ལག་ཨ་མ་ཅི་གོ་ད་ང་ཡང་ད་ལྟ་འདུག་ལྟ་ར་ཆུ་ཚོད་3་དང་ཟག་ཟིན་ས་རེད། འོ་ད་ང་ད་ལྟ་ཡང་རང་ཅག་འགྲོ་གི་ཡོད། ག་ལས་འདི་ངས་ལ་ངའི་ཁྲུ་ཁང་ལ་གོ་ཆ་ད་ལས་ཞིག་དེ་འདྲ་མང་པོ་བྱེད་མྱོང་ཡིན་པ། ལས་ཚང་མ་ཆེ་དྲགས་ཤག་ང་ཚང་མ་བརྗེ་པོ་ལོག་ཡིན་ད། ཡར་འགྲོ་ད་ཁོ་གི་པེ་ཤ་ད་ལོག་མ་རེད། འདི་ཚབ་ལ་ང་བྷ་ར་ཤི་དང་དེ་འདྲ་ཉོ་གི་ཡོད། ཨོ། ཨོ་བ་བ། ཨུ་ལ་ལ་དེ་ད་དགོང་ངས་འདི་བཟོས་པ་མཐོང་ས་ཀྱི་ཚོ་ཨིན་སི་ཊ་ནང་། དེ། པང་གདན་རྙིང་པ་དེ་འདྲ་ཡོད་ར་ཡ་སོ་སོ། དེ། སོ་ཊ་བླུགས་ས་བཟོས་ན་ཡག་པོ་དཔེ་འདུག་ལ་ཡ་དེ། དེ་ངས་ད་གིན་ཞིང་ལོགས་སུ་བསྐྱོར་ཏེ། ད་ད་དུང་ང་གསུམ་བཟོས་ལྷག་ཡོད། ཡག་པོ་ཡོད་དེ། སོ་སོ་ནང་ལ། པང་གདན་རྙིང་པ་དེ་འདྲ། དེ་ལྷག་དེ་ལྷག་གི་འདུག་ཡ། ཨ་ནི་ལུང་ཐག་ཏུ་ཀོ། ཨ་ནི་འདི་བཟོས་ན་ལས་སླ་པོ་དེ། སིམ་པལ་རེད་ད་ཡ། མི་ཁ་ཤས་བསམ་གྱི་ཡོད་ད་ང་འདི་ད་སིམ་པལ་རེད། ཁ་ཤས་ཡང་། སིམ་པལ་དེ་འདྲ་ཡང་། ཨའི་ཌི་ཡ་རག་མི་འདུག་ཡ། ཨའི་ཌི་ཡ་ཞུ་གོ་དེ་ཡང་ང་ལ། ཨའི་ཌི་ཡ་དེ་འདྲ་གོ་ན་ལམ་མ་ཤེས་ཡང་། ཕི་རི་ལ་ཨའི་ཌི་ཡ་སྤྲད་དེ་ཡིན། ཨོ་ཁ་ནོ་སུ་གེ་སུ་གེ་ཅེ་ཀ་མ་སང་བ། ཀ་མི་ད། ཨ་མ། ཨོ་ཨ་ང་རང་ནང་ལས་སུ། ཆུ་ཚོད་ཚོད་ཤི་དོང་བ། ཆུ་ཚོད་ཚོད་ཤི། What's the time? 3:20. 3་དང་སྐར་མ་40་ད་དེ་ངའི་བུ། བུ་གི་ཉེ་པ་ལ་སྐྱོར་རེད། ཨོ། ཧེལ་མེད་འདི་དཔེ་ང་ཧེལ་མེད་གཞན་པ་བྱོས་ཡ་དམག་རྒྱག་རྒྱུ་ཡིན། དམག་ཧེལ་མེད་འགྲོ་བྱེད་པ་དེ་གྱོན་འགྲོ་ཡ། ད་ལྟ་འགྲོ་ཡ་ཡིན། ཨ་མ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 ། གོ་ར་བྱེད་ན་སུ་འགྲོ། འདི་ག་ལ་འདི་ཇོ་ལ་འདི་ར། འདི། ཇོ་ལ་པིང་འདི་ག་ལ་ར་ཡ། ཇོ་བེག་པིང་འདི་ག་ལ་འདི་བེག་འདི་བཞག་ར་དེ་འདྲ་གོ་ར་ཤོར་དེ་འདྲ་གོ་ར་ཤོར་ནས། སྐུ་ཊི་ག་ལ་འདི་འདྲ་བཞག་འགྲོ་ར་ཨ་མ། འདི་འདྲ་བྱེད་ར་མ་དེ་འདྲ་ཤོར་འགྲོ་འདུག་ར། ཨ་མ་ཡོད་ཉང་སྐྱེ་འདི་བེག་འདི་དེ་འདྲ་ཤོར་ཤོར་ནས་གོ་ན་ཡ་ཇོ་ང་། ཨོ་རྐང་པ་ཚ་བ་རུ་ཚིག་སི་ཡ། དེ་སྐོར་གཙང་མ་མི་འགྱུར་ཞིག་ཡང་འདྲ་དེ་ཅི་བྱེད་ད། ཨོ་ད་གཙང་མ་ཆགས་སི། ཨོ་ལ་ས་ངས་བེག་དེ་ན་བེག་ཀོ་ར། ཡ། བེག་དེ་ལ་བེག་དེ་ར་འོ་ཤོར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 ་ཁོ་མ་རེ་འགྲོ་རེ་འགྲོ་རེ་འགྲོ་ཡོད་མང་ཕྱིན་ས། ད་དང་ང་ཅི་ལ་པ་ནི་པི་ཀ་པ་ནི། ཐོ་ར་ས། प्यास लग गया। पानी पीते हैं, फिर जाते हैं। ཨ་ནི་ང་། ཏིས་མ་ང་སི་མ་ལེ་བ། བ་སི་ཀེ་ཊི་ཡོད་ར། ད་ལྟ་བ་སི་ཀེ་ཊི་འགྲོ་དེ་ཡོད་ར། བ་སི་ཀེ་ཊི་ཊོར་ན་མེན་ཊི། ཨ་ནི་བ་སི་ཀེ་ཊི་ད་ཡིན། འདི་ལྟ། འདི་ངས་ཨའུ་ཊིང་ལ་ཉོས་ད་ད་གོ་ཆ་འདི་ད་ང་ལ་གོ་གོ་ཆ་ཉོས་ཡོད་ར། འདི་ཚང་མ་ཕར་སློག་དགོས། འདི་ང་བེད་སྤྱོད་མི་རྒྱོབ་ཤིག་འདི་སློག་དགོས་འདི་ངས་ལ། འདི་ཚོ་ལས་དེ་ཚོ་ཚང་མ་ཉོས་ད་ཆེ་ར་ཞིག་བེད་ཁོ་ར་ལས་ཆུང་བ་རེ་ཉོ་དགོས་ང་། ཟེར་ཁ་འདི་ཚོ་ད་ང་ལ་གོ། འདི་ཚང་མ་ཐེ་བ་རེད་ཤག་འདི་ང་ལ་དགོས་ཡ་མི་འདུག་འདི་ཁོ་ལ་ལོ་ཡ་རེད་ཤག་གོ་ཆ་ད་ང་ལ་གོ་དེ་གོ་ཆ་གཉིས་ཡོད་པ། ཁོ་ལ་ད་ཟེར་ཁ་འདི་ཚོ་ད་ང་ལ་གོ། འདི་ཚོ་ཕར་ལོ་ཡ་དེ། ལོ་ར་འདི་ཚ་བ་ཁོ་ད་ནི། ཅ་ལག་གཞན་པ་ལེན་ཡོང་འདི་ག་ཅིག་འདི་བྱེད་ར། འདི་ག་ཅི་འདི་འདི་འདི། གཅིག་ད་ག་རེ་འདི་ནི་ལོ་རེ། འདི་ད་སེར་ཀ་སེར་ཀ་ད་གོ། སེར་ཀ་དང་འདི། སེར་ཀ་ཟེར་ཁབ་སྐུད་པ་ལ་ཡི་དུ་གོ་ཡ་པེ་ཁེ་ཆུང་གི་ད། འུ་དུ་ཙམ་ལ་ཁབ་ཡ་ད་སྐུད་པ་ཡ་ད་ལ་ར། ཡ་ཁྱོད་ད། ཚུ་ལོ་ཁུ་མི་འདུག་ཡ། ཁེ་ཤོས་ཆེ་བེད་སྤྱོད་ཆེ་ཤོས་ར་བ་ཁབ་ད་སྐུད་པ་དེ་ཚོ་མ་རེད། ཁ་ལག་ནང་ལ་ག་རེ་ཧ་གོ་ཡ། ཚ་ར་ཚ། ཚ་ཁེ་ཤོས་འདི་ད་ར། འདི་མེད་ན་མེད་ར་ཡ་ར། ལོ་འདི་འདྲ་འགྲོ་རེད་སེར་ཀ་མེད་ན་ཚ་དོ་ཡ། ང་དེ་སེར་ཀ་འགྲམ་དེ་སེར་ཀ་འགྲམ་འགྲམ་དེ་བླུགས་བཞག་ཡོད་ར། ད་ག་ནང་བཞིན་འདི་ངས་ལས་དེ་སེར་ཀ་ཆེ་ཆུང་ཚང་མ་ཉོས་ཡིན་པ། ང་འདྲ་རེད་ཡ། ཨ་མ་ལགས་ཟེར་ན་ད་འདྲ་མ་འདྲ་གོ་ད་མཚམས་མཚམས་འགྲོ་གི་འགྲོ་སྐུད་པ་ར་རྙེད་ནས་ཡང་འགྲོ་ཤོག་ཡིན། ཡང་ད་མེད་ཅིག་ཕན་ཐོགས་འགྲོ་གི་རེད་བསམ་ཨ་ཆང་མ་ད་ག་རེ་ནས། ཨེ་འདྲ་རེད་ད་ནང་གི་ཨ་མ་ཟིན་དེ་ཡང་། འདྲ་མིན་18་གོ་ད་ཚང་མ་ཐོག་མ་ཚང་མ་ཉོ་དགོས་ཤི་ད་ཚང་མ་གོ་དགོས་ད། ཡང་ད་དེ་ང་ཁོ་ལ་ལོ་ཡ་བྱས། ཡོང་བ་མ་རེད་མ་མ། ང་ར་ད་ཤ་ད་ད་ཡག་པོ་ཅི་འདུག་དེ་རིང་ད། ཤ་འདི་རེད་ཤ་ག་རེ། ཤི་ཤ་ནི་ཅི་རེད་ད་ཤ། ཚིག་མི་འགྱུར་བྱས། ཁྱད་མཚར་ཞིག་འདུག་ཡ། ད་ཤ་ཞིག་བཏགས་འགྲོ། ཨོ་ཡ་ཡ། ཨ་ནི་ལྷན་རྒྱས་རྣམ་པ་ཚོར་སྟོན་སྟོན་བྱེད་ཆོག་ལོ། ལོ་དེ་སེ་ང་གྲོན་ཡ། དུས་ཚོད་ཞེ་དྲག་འདང་ས་མ་རེད་ད་ཡང་དུས་ཚོད་འདང་ས་མ་རེད་དོ། ད་བིར་ལེ་ལེ་སི་ད། ཅོང་ད་ད་ཤ་ཡག་པོ་བཅད་མི་འདུག་ད། སྨན་རྩིས་ཁང་ཡ། བིར་སྨན་རྩིས་ཁང་། འདི་ཁ་ཐུག་དེ་ལ་ཤ་ཁང་ཡ། དེ་ལ་ཤ་ད་ད་ཅོང་ད་ད་དུས་ཚོད་རྩིས་ཅི་ཞིག་ད་དེ་སི་ཡག་འདུག་ད་ཡང་མགྲོན་པོ་སླེབས་དུས་ཡང་ཤ་མེད་ན་ཡག་པོ་མི་འདུག་ཆུ་2་ལས་ཡོད་པ་ཆུ་2། ཤ་ཀི་ལོ་2། ད་གསུམ། ཡ་ད་འགྲོ། འགྲོ་བ་གེ། བིར། བིར་ལ་སོང་ལ་བིར་བིར་བིར། གོལ་ཀ་པ་ཅི་སང་སང་སེ་ཡ། ཞ་ཞུ་ར། བཀྲ་ཤིས་བདེ་ལེགས། ད་ངས་ཁྱེད་རང་ཚོ་ལ་ར། དེ་རིང་ཨ་ནི། ག་ལོར་དེ་ལ་འདི་ཡོད་བ། པེ་ཊོལ་པམ་ཡོད་བ། དེ་པེ་ཊོལ་པམ་གྱི་ང་ཚོ་བིར་ཨི་ལུ་རོ་མ་རེད། ག་རེ་ཟ། དེ་མིང་ལ་ག་རེ་ཟ། ཨོ་ཁེ། ད་ང་ད་ལྟ་ག་པར་སླེབས་ཡོད་ལབ་ན་དེ་ཚོང་ཁང་ཞིག་ནང་སླེབས་འདུག་ཨ། ཁྱེད་ཚང་མ་མཐོང་གི་ཡོད་ཀྱི་རེད་དེ། འདུག་ཨ། ཨ་ནི་ཚོང་ཁང་དཔེ་ག་ལོར་ད་ཚོང་ཁང་དཔེ་ཡུ་ནིག་ཅིག་ནང་སླེབས་ཡོད་ར། ཚང་མ་ལ་ད་དམིགས་བསལ་གྱི་དེ་བ་ཅོན་ཏ་ར་དང་དྷ་རམ་ས་ལ་ད་ད་དུ་གཡས་གཡོན་དེ་ངས་དེ་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། དེ་རིང་གི་བརྙན་ཐུང་འདི། ཨ་ནི་ག་རེ་ཡིན་ལབ་ན་ར། ད་ལྟ་དེ་ལ། ད་ལྟ་སུ་ཀ་བག་ཡོད་ར། ང་ཚོ་ཅོན་ཏ་ར་མེ་ལ་ཚོགས་ས་བཞག་དེ་ནས་བེད་ཡོང་ན་དེ་ལ་པེ་ཊོལ་པམ་ཡོད་ཨ། ང་ཚོ་དེ་ལ། ཨ་ནི་པེ་ཊོལ་པམ་གྱི་འགྲམ་ལ་ཇིམ། ཇིམ་རྩེ་ས་ཞིག་འདུག་ཨ། འོ་དེ་གི་བ་ལ་ཚོང་ཁང་ཅིག་ཡོད་ར། ངས་ད་ལྟ་སྟོན་དགོས་ར། དེ་ལ་ག་རེ་ཡོད་ལབ་པས། ནང་ཆས། ནང་ཆས་ག་རེ་དགོས་ན་ཡོད་ར། ད་ནང་ཆས་དེ་ཚོ་ཚང་མ་ག་རེ་ལབ་ན་ཨེ་འདྲ་མི་གི་བཙོང་སྐྱོག་དེ་འདྲ་ཡོད་ཨ། རྙིང་པ། ད་རྙིང་པ་ལ་དཔེ་རྙིང་པ་མི་ད་པར་སེན་ཊེཇ་དཔེ་བཤད་ན་60་དེ་འདྲ། 60 40་དེ་འདྲའི་རྙིང་པ་བྱས། ཨ་ནི་དེ་བཙོང་གི་ཡོད་རེད། ང་དེ་སྔོན་ནས་ཧ་གོ་སོང་ར་ཡ། ང་ཟླ་ཉིན་ལོ་ནས་སུ་རེ་གཅིག་གིས་ལབ་ཡ་ལབ་སོང་ད། ང་ལས་ཨེ་འདྲ་པར་སྦག་སྦག་བཏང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 ་དྲན་པ་བརྗེད་འགྲོ་གི་འདུག་ར། ད་ང་དེ་རིང་དེ་ལ་ཡ་ནི། ལྕགས་ཐར་ཁ་ཤས་ཤིག་དེ་ཉོ་ག་སླེབས་ཡིན་པ། ཨ་ནི་ཁོ་ཚོ་ལ་ཡ་གསར་པ་ཡོད་རེད། ད་དཔེ་བཞག་ན་ད་ལྟ་ངས་ཀྱི་ནི་དེ་ལྕགས་ཐར་གཉིས་ཤིག་ཉོས་ཡོད་རེད་བ། འདི་གསར་པ་རེད། ཁོ་ཚོ་ལ་ནི་ཅ་ལག་ཚང་མ་འདྲ་ཡོད་རེད་ད། འདྲ་མ་འདྲ་ཡོད་རེད་ད། གསར་པ་ཡོད་རེད། རྙིང་པ་ཡོད་རེད། མི་གི་བཙོང་ཡ་བཞག་རྒྱུ་དེ་འདྲ་ཡོད་ར། ཁོ་ཚོ་དེ་ག་ལ་ཁེ་བཟང་ཏིས་ཅིག་ཟ། རྙིང་པ་ཉོ། ཨ་ནི་འདྲ་བྱས་ནས་འདི་ད་ལྟ་འདི་ཚང་མ་རེད། འདིར་ད། ཅ་ལག་ཚང་མ་སོ་སོ་གི་རྙིང་པ་རེད། ये सब है ना, टीवी ये सब। क्या बोलते हैं, रीप्रोडक्ट? Resale product. Resale product རེད་ལ་སོ། ད་ང་ཨིན་ཇི་མཁས་དྲགས་ཡ་མི་འདུག་ཨ། Embassy's auction store है। हाँ? ये embassies auction store है, जो भी सारा एम्बेसीज का सामान आता है, उसको हम लोग जो है वो ऑक्शन से लेते हैं। ཨོག་ཤོན། ཨོག་ཤོན་ཁོ་ཚོ་འདི་བྱེད་ཀྱི་འདུག་ཨ། ད་ཁོས་ག་རེ་ལབ་སོང་འདི་རེད་ད་ལོ། སྒྲུང་དེབ་དང་དེ་འདྲས་འདུག་ར། ཧྥི་རིཇ་བྱས། ཊི་ཝི་བྱས། ད་ཚང་མ་དེ། ཅ་ལག་དཔེ་མང་པོ། ད་ལྟ་འདི་ད་འདིར་ད་ནང་ག་ཅིག་ནང་ཆས་ཊའིབ་འདུག་རེད་ད། འདུག་ཨ། ད་དེ་ཀ་པོཊ་ཨེན་ཊིག་དེ་འདྲས་འདུག་དེ་ད་དེ། ད་ཊའི་ཊེ་ནིག་དུས་ཚོད་ག་ཅིག་ཀ་པོཊ་དེ་འདྲས་འདུག་ད་དེ་ད་དེ། ཅ་ལག་དེ་ལ་ཁེ་བོ་ཡོད་རེད། सारा आर्टिफैक्ट्स और पेंटिंग्स का वो है। དེ་ལ་ཨེ་འདྲ་ད་ཀ་པོཊ་ད་འདུག་ད་ཅ་ལག་འདྲ་མ་འདྲ་ངས་ད་ལྟ་རྒྱག་རྩོད་ཤི་དུང་ཁྱེད་ད། ཤོག་དེ་ད་དེ་ཚོ་ཚང་མ་བཙོང་ཡ་ད་ཁོ་ཚོ་ལ། དེ། हाँ, मैं नीचे जाएगा। དེ་ཁོ་ཚོ་ལ་དེ་ཚང་མ་ད་པི་ཨ་ནོ་ད་དེ་འདྲ་ལ་ཨིན་ཊ་རེ་སི་ཡོད་ན་དེ་ཚོང་ཁང་དཔེ་ཆེན་པོ་རེད། དེ་ད་ཚོང་ད། ད་འདི་བྱས་ཙང་ང་ཚོ་དེ་གི་ལཱ་སི་དང་ད་དེ་འདྲའི་ཉོ་དགོས་ཡིན་ན་དེ་དང་། ད་དེ་ག་པར་ཡོད་རེད་ལབ་ན་དེ་ད་དཔེ་བཤད་ན་དེ་ད་ང་ཚོ་པེ་ཊྲོལ་པམ་ཡོད་དེ། པེ་ཊྲོལ་པམ་མཐོང་གི་ད་དེ་ཨིན་ཌི་ཡན་ཨོའིལ། པེ་ཊྲོལ་པམ་ཕ་གི་ཚོང་ཁང་གི་མིང་ག་རེ། ཕ་གི་ང་ཚོ་ད་ལྟ་ཚོང་ཁང་མིང་ག་རེ། ཀ་ལུ་རམ། ཀ་ལུ་རམ་གྱི་ནི་ཚོང་ཁང་ཅིག་ཡོད། ཨོ་འདི་ནས་ཨ་ནི་འདུག་ཕྱིན་དེ་ད་ཚོང་ཁང་འདི་ད་འདི་སྒང་ལ་ཇིམ་བྱེད་རྒྱུ་བྱོས་ཡ་དེ། ཇིམ་བཙུགས་ས་ངོ་མ་དེ། ཨུய்་ག་རེ་ཤེས་སྐུ་ཅི་སུ་ཨ་མ། ང་ནི་ག་ཅི་རེད་བསམ་ད་ག་ལ་འཐམ་ཡོང་གི་འདུག་སྙིང་རྗེ་ལ། ये भी बेचने का है। इतना प्यारा है ये तो। ད་འདི་གི་ད་ལྟ་དེ་ལ་ང་ཚོ་ལྟོས་ས་ད་ངས་ནང་ག་ཅི་ཅ་ལག་འགྲོ་ར་ད་འདི་ནས་མར་འགྲོ་ར། དེ་བ་ལ་འགྲོ་ར་ད་དེ་ལ་ཚང་མ་འདིར་ད། དེ་ཨན་ཌར་གྷ་རའུན་ཌི་ད། ཨན་ཌར་གྷ་རའུན་ཌི་གི་བ་ལ་ག་རེ་ཨན་ཌར་གྷ་རའུན་ཌི་ནང་ག་རེ་དེ་པེ་ཊྲོལ་པམ་དེ་ད་མཐོང་ས། དེ་ནས་ང་ཚོ་དྷ་རམ་ས་ལ་འགྲོ་གི་ཡོད་བ། ཨ་ནི་འདི་པ་ར་འདི་ནས་ཡང་ང་ཚོ་བིར་འགྲོ་ས་ཡོད་བ། འདི་ནས་འགྲོ་ན་ཅོན་ད་ར་ད། ད་དེ། འདི་ནས་ཡང་སྐས་འཛེག་འདི་དེ་ཞེ་ན་ཚོར་དེ་རྩ་ཆེན་མོ་ཡིན་དེ་ར་ཤོ་ཤོ་ཚེ་སྒྲོན། འདི་བ་ལ་འགྲོ། ང་འདི་ངེད་ལ་ང་ར་ནས་མ་ཧང་གོ་བཞག་ས་འགྲོ་ཞིག་ཉོ་བསམ། དེ་ད་ལོ། ཨོ་ད་དེ་ཚོང་ཁང་གཉིས་ཡོད་ད་གཅིག་འདིར་དེ་དོ། དེ་ད་དེ་ཀ་པོར་ད་ཨོ་གཉིས་ཡོད་དེ། ཨ་འདི་ཕ་གི་དོ་ད་དང་པོ་ང་ཚོ་འདི་ན་འཛུལ། དེ་ད། དོ། ད་དེ་སོ་སོ། ཇིམ་ག་ཅིག་དང་དེ་ཀ་པོར་དེ་ཚོ་ད། ད་དེ་ཚང་མ་བཙོང་ལ་འདུག་དེ། སོ་ཕ་ཆུང་ཆུང་དེ་འདུག་དོ། ཚང་མ་རེད་ཚང་མ། དེ་ཅ་ལག་རེག་དེ་ཚོ་ད་དེ་ད་འགྲོ་དེ་པའིབ་འགྲོ་དེ་ད་དེ། ད་དེ་ཚང་མ་དེ་ཀི་རིམ་བོར་དེ་ད་རྙིང་པ་རེད་དོ། མི་ཡི་བཙོང་ཡ་བཞག་ཁྱོང་ཀ་པར་ད་དེ་ཚོ། དེ་རྐུབ་བཀྱག་ཆུང་ཆུང་དེ་ཚོ་ག་འདྲ་སྙིང་རྗེ་མོ་དེ་དེ། ད་ཨ་ནི་འདི་འགྲོ་རྒྱ་མོ་འགྲོ་དེ་ག་འདྲ་སྙིང་རྗེ་མོ་དེ། འདི་རྒྱ་མོ་འདི། དེ་འདི་འགྲོ་དེ་ཚོ། सारा दीदी वुडन का है। हाँ। एम्बेसी का रीसेल प्रोडक्ट है ना। हाँ। एम्बेसी का? Embassy. Embassy. Embassy auction का स्टोर है ना ये। हाँ। ये सारा वुडन में होगा। ཨེམ་བྷ་སི་ག་ཅི་འདི་རེད་ས། Auction and resale product. ཨེམ་བྷ་སི་ལ་འདི་ལབ་ཀྱི་ཡོད་ཀྱི་ད་ལྡི་ལི་དང་མི་ཚང་རྫིག་པོ་འདི་འདྲའི་ཨེམ་བྷ་སི་ང་ཚོ་རི་ཇེག་ཐེངས་མ་གཉིས་བཏང་སོང་། དེ་ཚོ་ག་ཅི་ཕ་ནི་མི་ཚང་རྫིག་པོ་དེ་ཚོ་ཕྱི་རྒྱལ་དུ་མི་ཡུ་གུ་དང་ཚོ་རི་ཇེག་བཏང་དང་དེ་ཚོ་ག་ཅི་ཅ་ལག་ཡིན་ཟེར་ད་ཨོག་ཤན་བཏང་ནས་ཁོ་ཚོ་དེ། དེ་དང་དོ་དེ་ཀ་པོཊ། གོང་ཆེན་པོ་ཆེན་པོ་དེ་འདྲ་ཉོ་མི་དགོས་བྱས་དེ་དེ་ག་འདྲ་ཡག་པོ་འདུག་ཀ་པོཊ་ཚང་མ། དེ་དེ་དེ་དོ། ཤི་མོ་ཤི་དེ། ག་རེ་རེག་འགྲོ་ད་འདྲ་མི་འདྲ་དོ། དེ་གཉིས་དེ་ཀ་པོཊ། དེ་དེ་དེ་ཀ་པོཊ་དེ་ཚང་མ་བཙོང་ཨ། འོ་དེ་ལས་ཊི་བི་བ་ལ་ཤ་དེ་དེ་སྙིང་རྗེ་མོ་དང་དེ་ཆུང་ཆུང་དེ། ད། དེ་དེ་ཀ་པོཊ་དེ་ཚོ་དེ་བུག་ཤེལ་ཕུ་རོ་དེ། དེ་ཚང་མ་བཙོང་ཡ་འདུག་ད་དེ། དེ་དོ། ད་དེ། ང་འདི་སྙིང་རྗེ་མོ་མཐོང་སོང་ད། ད། འདི་འགྲོ་དེ་ཚང་མ་འཐེན་དེ་ཡག་ཏིས་འདིས་ང་ལ་ཀྱ། ཡིད་རྟོན་དེ། འོན་ཏེ། འགྲོ། འདི་ད། ཀ་པོཊ། कितना का पड़ेगा ये इसका? दीदी, 19,000 का ये डिस्काउंट हो जाएगा इसमें। དེ་19000་རེད་ཤག་འདི་ལ། ད་ལྟ་གོང་19500་འདུག་ད་ར། གོང་བཅག་རེད་ས་དེ། ये चेस्टर टीवी का भी कर सकते हो आप। इसमें ऊपर ग्लास लगा है ना। हाँ। इस पे आप टीवी भी रख सकते हो, नीचे स्टोरेज कर सकते हो। དེ་དེ་ལ་འདུག་དེ། ཧ་སྙིང་རྗེ་མོ་འདུག་དོ། ད་ཨེམ་བྷ་སི་འདི་ཚོ་ག་ཅིག་དེ་རེད་ས་ཨོག་ཤན་འདི་ཆེ་མོ་འདི་འདྲ། མི་ཚང་རྫིག་པོ་འདི་འདྲ་དེ་ཀ་པོཊ། ये 12,000 का है। 12000་རེད་ཤག་དེ་ཁྱེའུ་ར། གོང་ཆེན་པོ་ཡིན་མ་ར། སོ་སོ་བཟོས། लकड़ी लेके बनाने को देगा तो कितना महंगा पड़ जाएगा। महंगा पड़ ये तो आमा, ये तो क्या है, क्या रखने का है? दीदी, ये स्टोरेज कर सकते हैं आप कुछ भी ना, ऊपर टीवी रख दिया, नीचे जो भी आपको डेकोरेशन पीसेस रख दिए लिविंग रूम में। ཆེན་པོ་རྫིག་པོ་འདུག་ད། ག་འདྲ་རྫིག་པོ་འདི་དང་ཀ་པོཊ། ये है, इसके साथ ही शीशा और ये साथ में। वो ये शीशा तो महाराज घर में रखेगा तो साड़ी सफेद, बाल सफेद। གདོང་འདྲེ་ཞིག་མོ་འགྲོ་འདུག་པས་གདོང་འདྲེ་ད། ཞེས་ཞེས་ས་ནང་མི་འདི་བྱ་ཡ་ད། དེ་ཀ་པོཊ་དེ་སྙིང་རྗེ་མོ་འདུག་ད། Study table. ये सब सेट तो है, ये सब सेट का है ना? ये गार्डन सेट है। Garden set. बारिश में भी खराब नहीं होगा। 230,050་ཞིག་ཆར་པ་བརྒྱབ་ནས་འཕྲོ་བརླག་འགྲོ་མ་རེད་ཟེར་དེ་ཚོ། डिस्काउंट सब में हो जाएगा। དེ་ཊི་བི་ཊོ་ལི། ये बच्चों की चेयर है। ཕྲུ་གུ་ཆུང་ཆུང་བསྡད་ས། कारपेट्स है, मैट्रेस है। ཀར་པེཊ་ད་དེ་ཚང་མ་འདུག་དེ། ད་དེ་ཚོ་སུ་སུ་བེད་སྤྱོད་བཏང་ཚར་ཡིན་ན་ར། རྐུབ་བཀྱག་ཆུང་ཆུང་འདུག་དེ་ད། དེ་ད་ཏོག་ཏོག་ག་འདྲ་སྙིང་རྗེ་མོ་འདི་འདུག་དེ། འདི་ད་འདི་དཔེ་རྫིག་པོ་འདུག་འདི་སྒང་ལ་ཊི་བི་བཞག་ར། ཨ་ནི་ཡིན་མདོག་ཡོད་རེད། 15000། 15000། འདི་སྙིང་རྗེ་མོ་འདུག་ད། འདི་ད། འདི་ག་ཚོད་རེད། 14000། 14000་ནི་གོང་ཆེན་པོ་ཞེ་དྲག་འདི་ནི་མ་རེད་ར། དྲང་པོ་བཤད་ན་ད་སྙིང་རྗེ་མོ་འདུག་ད། འདི། འདི་འགྲོ་ར་ཤེས་མེད་གམ། འདི་འདི་ཤག་ས། འདི་གང་ལ་ཤེལ་སྒོ་ཅིག་རིང་པོ་ཅིག་གར། 5200 के दो पीसेस हैं। 5000། 5500 के दो पीसेस हैं। འདི་5500ལ་དེ། 5500ལ་འདི་གཉིས་འདུག་དེ། ཡག་པོ་འདུག་ད། 5500ལ་ན་སྒོར་མོ་2200ཆ་ར། ये सब देखना है। बॉक्सेस हैं। ཨ་མ་དེ་ད་འདི་ལ་ག་ཚོད་རེད་དེ། 7800ལ་དེ་སྙིང་རྗེ་ལོ་དེ་ད་འགྲོ་རེད་དེ་ཚོ་ཚང་མ། ཨ་རེ་ལོག་ཆ་ཞིག་ད། बिग बॉस ना तो है। ये तो वो है ना, बिग बॉस का तो यूज करते हैं ना वो लोग, सब ले जाते हैं ना। स्टोरेज के लिए कुछ भी रखने के लिए। ཆ་མེད་ཡིན་གྱི་རེད། ཧ་ལས་ཆ་ཡོད་ལ་ས། ཨོ་འདི་འདྲས་རེད་ཤག་ད་ལྷན་རྒྱས་རྣམ་པ་ཚོ་ནི་ཉོས་ཡིན་ན་ནི་ཕེབས་ཤོག་ལོ། ད་དེ་ད་དེ་སི་ཊོར་འདི་ནང་ལ་ཊེ་བལ་དང་ཊི་བི་ག་ཅིག་ཀ་པར་འགྲོ་དང་འདི་སྙིང་རྗེ་མོ་འདི་འདྲ་འདུག་ད་འདི་ན་འགྲོ་ཡ་ད་དེ་འདི་ད་འདི་ཚང་མ་འདིར་ཉལ་ཁྲི་དང་ལེམ་པ་སྙིང་རྗེ་མོ་འདི་འདྲ་འདི། इधर डाइनिंग टेबल और ये देखो हमारा, ये एक्सटेंड हो जाता है डाइनिंग टेबल। ཨོ་ཀེ། ད་ལབ། आदमी कम होगा तो इतना इतना ज्यादा बड़ा होगा। हाँ, ज्यादा हो तो बड़ा। एक्सटेंड हो जाएगा। ये सेट होगा ना, ये सेट सेट। རྐུབ་བཀྱག་དྲུག་དེ། Seater dining table, four seater dining table. དེ་ལྟ་ད་མཐོང་དེ་ད། Two seater. ལྷན་རྒྱས་རྣམ་པ་ཚོ་ད་དེ་མར་ད་ཡོང་ཡ་ད་ཉོ་བ། Resting chair. དེ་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 སྐར་མ་གཅིག་ཆ་ངས་འདི་གར་བསྡད། གདོང་འདྲེ་གདོང་འདྲེ་པོ་དེ་འདྲ་ཡ་བ་ར་འདྲ་གདོང་འདྲེ་ཅི་དེ་ད། लेना। वाह। घर के बाहर आ गए भूत भूत। གདོང་འདྲེ་གདོང་འདྲེ་མིག་ཆུ་ད་ཡ་མང་དྲགས་འདུག་ད་མ་དེ་ས། གདོང་འདྲེ་མང་པོ་ལེན། གདོང་འདྲེ་ལེན་ན་ཚར་འདུག་གདོང་འདྲེ་ལེན་ཚར་རེད། डबल बेड है। ऑस्ट्रेलियन बेड्स हैं दीदी ये सारे। ऑस्ट्रेलियन एम्बेसी से उठे हैं ये सारे बेड। ཨ་མ་ཨོ་སི་ཀྲོ་ལི་ཡ་ནས་སླེབས་འདུག་ད་ཨེ་ད། ये है वो बेडशीट्स जो आपने ली है ना। ཁ་ཤས་ཕྱི་རྒྱལ་དུ་ལ་བི་ཛ་ཞུ་ག་འགྲོ་འགྲོ་ཅེས་མ་ཐར་ངེས་དུས་ཚོད་དེ་ད་རང་མོ་འགྲོ་མི་འདུག་ད་དེ་འདྲ་ག་རེ་ཉོ་ཉེ་ཉེ་རེ་འགྲིག་ས་རེད་ད་དེ། अभी जो मैंने चादर लिया, ये साइज है? ये मैट्रेस बड़ा है। अच्छा अच्छा, हाँ, इसलिए। साइज ये है आपकी बेडशीट। हाँ, चादर དེ་ཚོ་དེ། དེ་དེ་སྙིང་རྗེ་མོ་འདུག་དེ། འདི་སེཊ་རེད། ཨ་ཀ་ལར་སྙིང་རྗེ་མོ་བཞག་འདུག་पूरा सागवान की वुड है। དེ་འདི་ག་རེད། ཨ་ཆ། སྙིང་རྗེ་མོ་འདུག་འདྲ་མི་འདྲ་ཡ་དེ། ཡ་ཞེ་པོ་རིང་པོ་ཞིག་འདུག་དེ། ལ་འདྲེར་འདུག་ओ, ये क्या है? तिप्ती का जैसा है। हाँ, ये डेकोरेशन का है, स्टोरेज भी है और डेकोरेशन भी है। ཨ་དེ་བོད་པ་ག་ཅིག་འདི་ད། མཐོང་དེ། ལྷན་རྒྱས་རྣམ་པ་ཚོ་མཐོང་འདུག་བོད་པ་ག་ཅིག་འདི། བོད་པ་ག་ཅིག་འདྲ་ཞིག་འདུག་དེ། ཌེ་ཀོ་རེ་ཤན་ག་ཅིག་རེད་ཟེར་དེ་ད། ད་སུ་ཡིན་ན་ངས་མགོ་ཚོས་མ་སོང་ར། དེ་ད་དེ་ཁ་བས་ད། ཨ་ལོང་ཅིག་ག་ཞིག་དེ་ཀ་པར་རེད་ཤག་ཀ་པར་རེད་ཤག་དེ་ཨེན་ཊིག་པིས་རེད་ཤག་ཨེམ་བྷེ་སི་འདི་འདྲའི་ག་ཅིག་ཡ་ནི་ཨོག་ཤན་བཏང་རྒྱུ་འདི་འདྲ་ད་མ་དེ། ཊེ་བལ་ད། ང་འདི་ལ་ཨ་ལོང་ཆུང་ཆུང་ཅིག་བཏགས་ཤིག་དེ། ཡག་པོ་བཟོས་ཤིག་ད། ནི། ད་ཡག་པོ་འདུག་འདུག་ར་དེ། ये རྐུབ་བཀྱག་རེད་ཟེར་རྐུབ་བཀྱག་मैडम, ये ऐसा पकड़ना मेरे को, यहाँ से देखना आ रहा है ना। हाँ, कंफर्टेबल तो बहुत है सच में, है ना? कंफर्टेबल है ना? कंफर्टेबल पे। बिंदास ལ་དེར་དུ་ད་དེ་དུ་ཕྱིན་དེ། ནི་འདི་ཀྱི་མ་ལ་བཞག་འདུག་ད་འདི། इसको बीच में रखना पड़ेगा ना, ऐसा करके। འདི་ཀྱི་མ་ལ་འདུག་བཞག་ཞིག་དེ། དངོས་གནས་བདེ་པོ་ཞེ་པོ་འདུག་དངོས་གནས་ཐག་པ་ཁོ་རང་ཡོད་བཟོ་རྒྱུ་ཞིག ये ऐसा ऐसा लग रहा है कि गिटार जैसा है ना ये। ये कहाँ से आया है? ये भी ऑक्शन का ही है। ऑक्शन? एम्बेसी से ही आया है। एम्बेसी से आया है। कौन कौन बैठा होगा ना इसके ऊपर? या, ठीक है। ཨ་ཡོ། འདི་ར། फ्रिज भी है। ཚོང་ཁང་དེ་སྒོ་ཕྱེ་ནས་ར། ད་ངས་སྤྱི་ཟླ་7པ་ལ་སྒོ་ཕྱེ་རེད་ས། ད་ཟླ་བ་ཁ་ཤས་ཤིག་འགྲོ་ར། དེ་ཕི་རེ་ཤི་ད་ཚང་མ་བཙོང་ཡ་འདུག་ད། འདུག་དེ། ཨོ། དེ་ཕི་རེ་ཤི་ད་ཚང་མ་འདུག་དེ། ཕི་རེ་ཤི་འདུག་ཊི་ཝི་འདུག་ད་དེ་དེ་འདུག་དེ། ཕྱི་རྒྱལ་དུ་ལ་འདི་བཏང་གི་འདུག་དེ། ག་རེ་ཟ་དེ། दीदी, उस पे बैठो, मैं उसका भी वीडियो बनाता हूँ आपका। किसका? वो रेक्लाइनर आया है, आज ही आया वो भी। ठहर, ठहर, रुक जा। शूटिंग कर रहे हैं, शूटिंग। शूटिंग करो। ये है। ये? हाँ, इसमें साइड से वो है। या, आप, ये तो साइड से वो देखो। क्या है? बटन है ना। कहाँ है? यहाँ? हाँ, इसको प्रेस करो। आप कैसे? हाँ, बाहर को। बाहर को? हाँ, रीना पकड़। नहीं हो रहा है। ठहरो एक मिनट। ए, रीना बना दो। एक मिनट। ཡ་ད་རྐུབ་བཀྱག་སྐྱིད་པོ་འདུག་ར། མ་ཨེན་ཌ་སི་པོན་ཇི་རེད་ཤག་རྒྱ་བ་ཁྱེད་ད་དེ་ལ་བ་ཊན་ཅིག་འདུག་ལ་ཟེར་ར། དེ་སའིཌ་ལ་བ་ཊན་ཅིག་འདུག་ད་དེ་སོ་སོ་ཕ་མ་རྒན་གོག་ཡོད་ན་ར་ཨ་ནི་བེད་སྤྱོད་བཏང་ན་ཡག་པོ་ད། ད་ལྟ་རྐང་པ་དེ་ད་འདིར་མ་གར་ཐོན་གི་འདུག་ད་ཤོག་པ་ཐོན་གི་འདུག་ད། ད། टांगे ऊपर करो अपनी। दबाओ ना इसको। दबाना है कि खींचना है? हाँ, ऐसे, हाँ, ऐसे खींचना है बाहर को। ओ, दे। दे। अब घर में पीछे को भी बुढ़ा, चलो। बुढ़ी, माँ, माँ, पीछे को भी हो जाओ। ད་ཧིན་དི་ཡག་པོ་ཞིག་གོ་མ་རེད་ལ། ཕ་མ་རྒན་གོག་ཡིན་ན་आराम से। དེ་རི་ལེགས་བྱས་ནས་དེ་རེད་དེ་ད། पीछे को पुश करो। ཨ་མ་དེ། ང་ཚོ་དངོས་གནས་སྐྱིད་པོ་འདུག་ད་དེ། ཕ་མ་རྒན་གོག་དེ་ཚོ་དངོས་གནས་ག་སར་ད་དངོས་གནས་རི་ལེགས་རེད་འདུག་ད། དངོས་གནས་སྐོར་ར་འགྲོ་འགྲོ་སྐོར་ར་འགྲོ་ཚར་ནས་ཚུར་ཡོང་། ནང་ལ་ཡིན་དེ་ཅིག་བསྡད་ར་ན་ཨ་མ་སྐྱིད་པ་ད་དེ་ལས་སྐྱིད་པ་ག་རེ་དགོས་རེད་ཟེར་ད། འོ་རྒད་པོ་ཁོ་རང་ཤོད་དེ་ཤག་ཝེ་ཚེ་རིང་། ओए, उसको है ना कुत्ता बहुत पसंद है। लो, इसको कहाँ से जब वो दे शो दा, उसको बिठाती हूँ इसको। बंद करो ना, पहले बंद करो इसको। མོ་ལ་མོ་ལ་བསྡད་བཅུག་आगे आ जाओ ना, फिर पाँव से अंदर को। རྐུབ་བཀྱག་མ་འདྲེ་ཕ་རི་ལེགས་ཕྱིན་དེ། སྐྱིད་ད། ད། ཡེ་ཡེ། ད། बैठो, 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 बैठो। टांगे ऊपर, टांगे ऊपर करो अपनी। ཨོ་དེ། སྐྱིད་ད། ཝ་སོབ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 ་རེད་ད། ཨེ་སྐྱིད་ད། འདི་ལ་ཕང་རྒན་གོག་དེ་ཚོ་ལ། འདི་དངོས་གནས་དཔེ་ག་འདྲ་ཡག་པོ་འདུག་ད་ཡོད་ཡོད་སོབ་སོབ་རེད་ད། ཤི། རྐང་པ་ད་དེ་ཤུགས་ཆེན་པོ་མ་ནི། མ་རེད་ཚུར་ཤོག་ཡར་ལངས། ད་རྐང་པ་ཁོ་རང་གི་ཤུགས་རྒྱག་ཡར་ནང་ལོགས་ད་ཤུགས་ཆེ། ཁྲག་ལ་བི་ཡ་དང་ཁྲག་ལ། ཤུགས་ཆེ་བི་ཡ་དང་། ཨོ་དེ་འདྲ་རེད། ད་དེ་འདྲ་མ་འདྲ་འདུག་དེ་འགྲིག་དེ་འདྲ་དེ། སྙིང་རྗེ་མོ་དེ་ད་ད་དེ་སོ་སོ་གསེར་དང་རྒྱན་ཆ་ཇུ་ལི་རི་བླུགས་ས་འདུག་ད་དེ། ད་ཨ་མ་བསྟན་བཟང་ལ་ནི་ཅང་མེད་བླུགས་ཡ་དེ་རེད། ཁྱེད་རང་ཚོ་ཡང་བླུགས་ཡ་བླུགས་ཡ་ཡོད་ན་ཡག་པོ་འདུག་ད་དེ། ཇུ་ལི་རི་བླུགས་ས་འདུག་དེ། འདྲ་མ་འདྲ་འདུག་ད་ད། ཨ་ཡ། དེ་འདི་ཚང་མ་སེཊ་རེད་ཤག་དེ་ད་དེ་དུས་ཚོད་སྙིང་རྗེ་དེ། ད། དེ་ཚོ་ཁེ་བོ་ཡིན་གྱི་ད། ཕྱི་རྒྱལ་ག་བ་ག་ས་ནས་སླེབས་ཀྱི་ཡོད་རེད་ཤག་ད་དེ་འདི་ཡིན་ས་རེད། East or West ལྟ་ཡ་ཡིན་ས་རེད་ད། འདི་ངོ་མ་ངོ་མཚན་ངོ་མ་ཡིན་འདྲ་ལྟ་ཡོད་དོ། འདི་འདི་ཤིང་གི་སྦོ་ར་མ་རེད་འདི། ཨ་ལས་འདི་ཐུག་པ་བཏུང་ཡས་དུ་མ་རེད་ཤག་ཨེ་འདྲས་ཡང་གཅིག་ཡོད་ཨ། ཐུག་པ་བཏུང་ཡས་འགྲོ་ཡིན་མདོག་གོ་ད། ཊི་ཝི་ག་འདྲས་འདུག་ཊི་ཝི་ད་པེ་ན་སོ་ནིག་རེད་ཤག་ཡ་ད་ས་ཆ་གང་གང་བཏུང་། དེ་ནི་ག་འདྲས་བྱུང་སོང་ད། ལྟད་མོ་ཆེ་སེ་འདུག་ཡ། འདུག་གས་ད། འདི་བ་ལ་སྐོར་ར་ཅིག་བརྒྱབ་ན་ཡག་པོ་འདུག་ད་ཅ་ལག་ཡག་པོ་རག་ས་རེད་ད། ཁྱེད་རང་ཚོ་དངོས་གནས་ཁང་པ་ཡག་པོ་ཡག་པོ་བརྒྱབ་བཞག་མཁན་དེ་ཚོ་སོ་སོ་ཨེན་ཊིག་དང་ཨ་ནི་ཌེ་ཀོ་རེ་ཤན་པིས་དེ་ཚོ་ཡག་པོ་འདུག་ཌེ་ཀོ་རེ་ཤན་ཊི་ཝི་བི་འདུག་དེ། टीवी कितना का? पैनासोनिक 50 इंच होगा शायद ये ना? 48 का। སྒོར་མོ་448ཡིན་ས། 448། ད་ང་ཚོ་གཉིས་དེ་ཇ་བཏུང་བསྡད་ཡོད་ད། ཇ་ཞིམ་པོ་བཟོས་ད་རྒྱ་གར་དུ་ཇི་ལྟར། ང་འདི་སྔོན་ནས་སླེབས་ཡིན་ད། ཐེངས་མ་གཅིག་སླེབས་ད། ང་ད་ལྟ་དེ་ཧང་གོ་ཤ་ཚ་ཅིག་ཉོ་དགོས་བསམ་སོང་། ང་གོ་ཤ་ས་རེད། དེ་ག་སིམ་པལ་འདྲ་བོ་ཅིག་ཁྱིམ་ཚང་ལ་མི་འདུག་ཡ། དེ་འདུག་ད་ཝེ་ཀུམ་ཀི་ལི་ནར། དེ་ཁྱི་སྤུ་དེ་འདྲ་དེ་བྱས། ཝེ་ཀུམ་ཀི་ལི་ནར། ཡག་པོ་འདུག་ད་ངའི་གློག་ར་སྒོ་ཕྱེ་རྒྱུ་རེད། ཨོ་གློག་ཐབ་དང་ཚང་མ་འདུག་ཡ་དེ་འདྲས་རེད་ཡ། ཡ་ནི་ཁྱེད་རང་ཚོ་དེ་སྐོར་ར་ཅིག་རྒྱབ་ཅིག་ལ་དོ་བ་ཡོད་འདུག अच्छा है, मेरे को तो पहले भी आया था ना। इनको भी अच्छा लगा। अच्छा लगा बहुत। ད་ཨའུ་ཊིང་གི་ཁ་ལོག་ད་མཇུག་སྡོམ་ཅིག་ཡོད་ར། མཇུག་སྡོམ་དེ་དེ་བ་ཡ་གི་པ་རང་ཊ་ནི་ཡིན་ད་ལོག་ཡ་ར། དེ་པ་རང་ཊ་ད་པ་རང་ཊ་ཟ་ཡ་ད་པ་རང་ཊ་པ་རང་ཊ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 ་ལས་ཆོག་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ང་ནི་བརྙན་ཐུང་དེ་མཇུག་སྡོམ་བྱས་ར་མ་སོང་ར། བེ་ཊི་རི་བེ་རྫོགས་སོང་། བྱས་ཙང་ཨ་ནི་ད་ལྟ་ཨ་ནི་ཅོ་ཅོ་ལ་པར་སལ་ཅིག་བཏང་དགོས་བསམ་སོང་ར། མདང་དགོང་བཏང་ཡས་ར་མ་སོང་། ཨ་ནི་ཕྱི་པོ་ཆགས་སོང་ར། ཨ་ནི་ནེག་སི་ཊི་སང་ཉིན་ཨ་ནི་ང་བུ་ཏོ་ཞེས་དགོངས་པ་ཞུས་པར་སལ་བཏང་ག་འགྲོ་ཡ་ཡིན། ཡ་ཡ་ཨ་ནི་དེ་རིང་གི་བརྙན་ཐུང་འདི་འདུག་བྱས་ནས་འདི་ཙམ་བཞག་ཡ་ཡིན། གལ་སྲིད་ཁྱེད་རང་ཚོ་ལ་སྤྲོ་བོ་བྱུང་སོང་ན་ཨ་ནི་དགའ་རྟགས་དེ་འཇིགས་མེད་ཅིག་སྐྱོན་རོགས་གནང་། ཨ་ནི་བརྙན་ཐུང་དང་གསར་པ་ནས་སབ་སི་ཀ་རའིབ་བྱེད་ཀྱི་ཅིག་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཕ་གི་ལ་ཚོང་ཁང་ཞིག་སྟོན་ས་ཚོང་ཁང་དེ་ཡིན་གཅིག་མིན་གཅིག་ཕེབས་རོགས། ཨ་ནི་སོ་སོ་ལ་དགོས་ཡ་ཆུང་ཆུང་འདི་འདུག་གོང་བཅག་ཡ་འདུག་ད་གོང་བྲིས་རྒྱུ་དེ་གང་ལ་ཏག་ཏག་མེད་པ་བྱས་ཏེ་ཁོང་ཚོ་གི་བར་གེ་ནིང་དེ་ཚང་མ་ཡོད་ས་རེད། གོང་བཅག་གི་འདུག་ལ་ཞུ་ཡ་ཡིན་ལོ། ཡ་ཡ་ཨ་ནི་ཚང་མ་ཅག་པོ་གནང་། ཨ་ནི་རྗེས་མའི་གཟའ་ཕུར་བུ་གི་བརྙན་ཐུང་ནས་མཇལ་གོ།